The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་6པའི་ཚེས་6དང་ཕྱི་ལོ་2022ཀྱི་ཕྱི་ཟླ་8པའི་ཚེས་3གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་རྒྱ་ནག་གི་ཕྱོགས་ནས་ཁ་ཚིག་ཉེན་བརྡའི་སྡིགས་སྐུལ་འདྲ་མིན་བྱེད་མིན་ལ་རྩིས་མེད་ཀྱི་ཐོག་ནས་ད་རེས་ཐའེ་ཝན་གྱི་ནང་ལ་ཕྱི་འབྲེལ་འཚམས་གཟིགས་དེ་ལེགས་གྲུབ་ངང་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨལ་ཁ་ད་འཇིགས་སྐུལ་པའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨའི་མན་ཨལ་ཛ་བྷ་ཧི་རི་ཨ་མི་རི་ཀའི་མེ་ཤུགས་འབར་མདེལ་གྱིས་སྲོག་སྐྱོན་བཏང་བའི་གནས་ཚུལ་གསལ་བསྒྲགས་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཏུར་ཀིའི་སྲིད་འཛིན་གྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་དམ་དྲག་ཇེ་ཆེར་གཏོང་རྒྱུའི་འཆར་གཞི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པ་རྣམ་པ་ཚོས་མུ་མཐུད་ནས་གསན་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་རྗེས་སུ་ཐའེ་ཝན་གྱི་སྲིད་འཛིན་དང་དེ་མིན་སྲིད་དོན་གྱི་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་གནང་བ་དང་། ད་ག་ནང་བཞིན་གྲོས་ཚོགས་ཀྱི་གསུང་བཤད་ཀྱི་ནང་ལ་ཁོང་གི་གཟིགས་སྐོར་འདིའི་ཕེབས་དོན་གྱི་དམིགས་ཡུལ་དེ་དག་གསལ་སྟོན་གནང་སྟེ། ད་རེས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་འདི་ལེགས་གྲུབ་བྱུང་ཡོད་པའི་གནས་ཚུལ་འདི་གསན་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་དེ་རིང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཐའེ་ཝན་གྱི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་སྟེ། ཁོང་གི་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་དག་གསལ་སྟོན་གནང་ཡོད་པ་རེད། ལྕམ་ཕེ་ལོ་སི་མཆོག་གིས། And now more than ever, America's solidarity with Taiwan is crucial, and that is the message we are bringing here today. ངས་དེ་རིང་གསལ་པོ་ཞུ་རྒྱུར། ཐའེ་ཝན་གྱིས་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ལ་མཉམ་ཞུགས་དང་ཚོགས་འདུ་ཁག་ལ་ཕེབས་ཞུགས་གནང་རྒྱུར་རྒྱ་ནག་གིས་འགོག་རྐྱེན་བྱེད་ཀྱི་ཡོད་ཀྱང་། ཁོང་ཚོས་ཐའེ་ཝན་གྱི་མི་མང་རྣམས་ཀྱི་མདུན་དུ་འགོག་རྐྱེན་བྱེད་ཐུབ་ཀྱི་མེད་པ་འདི་གསལ་པོ་ཤེས་དགོས་ཀྱི་རེད། ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་ཐའེ་ཝན་གྱི་མི་མང་ཚོ་ལ་མཛའ་འབྲེལ་དང་ཁོང་ཚོར་རྒྱབ་སྐྱོར་བྱ་རྒྱུ་བཅས་དང་མཉམ་དུ། ང་ཚོས་མཉམ་འབྲེལ་གྱི་ཐོག་ནས་ལས་དོན་བྱེད་ཕྱོགས་ཇེ་བཟང་དུ་གཏོང་ཐབས་ཀྱི་སྐོར་ལ་གནས་ཚུལ་ཤེས་འདོད་ཡོད། ངོས་རང་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་ཡིན་པའི་ཆ་ནས་རྒྱ་ནག་གིས་རྙོག་གླེང་ཆེན་པོ་ཞིག་བྱེད་ཀྱི་ཡོད་ཀྱང་། ཁོང་ཚོའི་དམིགས་ཡུལ་ངོ་མ་ཇི་ཡིན་དེ་ཤེས་རྒྱུ་ཁག་པོ་རེད། Remains ironclad. ད་རེས་ལྕམ་ཕེ་ལོ་སི་མཆོག་གི་གཟིགས་སྐོར་འདིའི་ཐོག་ལ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་གྱིས་ལྕམ་ཕེ་ལོ་སི་མཆོག་ལ་ཁོང་གིས་ཐའེ་ཝན་གྱི་ཆེད་དུ་མཛད་རྗེས་ཀྱི་ལེགས་སྐྱེས་ཆེན་པོ་འབུལ་གནང་མཛད་པར་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། དེའི་རྗེས་སུ་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཐའེ་ཝན་གྱི་གྲོས་ཚོགས་སུ་གསུང་བཤད་ཀྱི་ནང་ལ། ཁོང་རང་ཐའེ་ཝན་གྱི་གྲོགས་པོ་བཟང་པོ་ཞིག་ལ་ངོས་འཛིན་གནང་པ་དེ་ལ་དགའ་སྤོབས་ཆེན་པོ་བྱུང་ཞེས་གསུངས་ཏེ། ད་རེས་ཁོང་རང་དང་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་འདི་དམིགས་ཡུལ་ངེས་ཅན་ཞིག་གི་དོན་དུ་ཡོང་བ་ཡིན་ཞེས་གསུངས་ཡོད་པ་རེད། ལྕམ་ཕེ་ལོ་སི་མཆོག་གིས། Was built in building a strong bond between our two countries, advancing our shared interests of governance, economy, and security. ང་ཚོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་པ་འདིས་དམིགས་ཡུལ་ངེས་ཅན་གསུམ་གྱི་ཐོག་ལ་ཡོང་བ་ཡིན། དང་པོ་དེ་ལ་བདེ་འཇགས་དང་ང་ཚོའི་མི་མང་གི་བདེ་འཇགས་དང་རྒྱལ་སྤྱིའི་བདེ་འཇགས་དེ་རེད། གཉིས་པ་དེ་ནི་ཕྱོགས་ཡོངས་ཀྱི་ནང་ལ་དཔལ་འབྱོར་དར་སྤེལ་གཏོང་རྒྱུ་དེ་རེད། གསུམ་པ་དེ་གཞུང་སྲིད་འཛིན་སྐྱོང་ཇེ་བཟང་དུ་གཏོང་རྒྱུ་བཅས་རེད། Democracy and human rights and respect for the individual. འོན་ཀྱང་རྒྱ་ནག་གིས་ད་རེས་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གི་གཟིགས་སྐོར་འདི་ལ་ཁོང་ཁྲོ་ཆེན་པོ་བྱས་ཏེ། ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་ཨ་མི་རི་ཀའི་བྱ་སྤྱོད་ངན་པ་ཟེར་བ་དེ་དག་ལ་བརྡ་ལན་གྱི་ཚུལ་དུ་རེས་གཟའ་མིག་དམར་གྱི་མཚན་གུང་ནས་བཟུང་ཐའེ་ཝན་གྱི་ཉེ་འགྲམ་དུ་དྲག་པོའི་དམག་སྦྱོང་རིམ་པ་ཞིག་བྱས་ཡོད་པ་དང་། ཐའེ་ཝན་གྱི་རང་བཙན་གྱི་དོན་དུ་ཁ་བྲལ་བའི་བྱ་སྤྱོད་ཟེར་བ་སྤེལ་མཁན་ཚོ་ལ་ཉེན་བརྡ་ཚ་ནན་ཞིག་བཏང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཞུང་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ཨ་མི་རི་ཀས་རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་དེ་རྒྱུན་འཛིན་བྱེད་ཀྱི་ཡོད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་མགྲིན་ཚབ་པ་ཇོན་ཁིར་པི་གིས། ང་ཚོས་དེའི་སྔོན་དུ་བརྗོད་ཟིན་པ་ལྟར་སྐྱོན་བརྗོད་བྱ་རྒྱུ་འདི་ལ་ང་ཚོས་ཐའེ་ཝན་གྱི་རང་བཙན་ལ་རྒྱབ་སྐྱོར་བྱེད་ཀྱི་མེད། ང་ཚོས་ཐའེ་ཝན་གྱི་གནད་དོན་འདི་ཞི་བའི་ཐོག་ནས་ཐག་གཅོད་བྱེད་རྒྱུར་རེ་འདུན་བྱེད་ཀྱི་ཡོད། གནས་ཚུལ་འདི་ཉེ་ཆར་སྲིད་འཛིན་ཇོ་བྷའི་ཌེན་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱི་མཇལ་འཕྲད་ཀྱི་སྐབས་སུ་ཡང་སྙན་སེང་ཞུས་ཡོད་རེད། The world has seen the United States government be very clear that nothing has changed. Nothing has changed about our One China policy. འོན་ཀྱང་ད་རེས་ཚོགས་གཙོ་ནན་སི་ཕེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་འདིའི་མཇུག་འབྲས་ཤུགས་རྐྱེན་ཇི་ཡོང་ད་ལྟ་ངེས་གཏན་མེད་ཀྱང་། ལྕམ་ཕེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དེ་ལེགས་གྲུབ་བྱུང་བའི་རྗེས་སུ་ཨེ་ཤི་ཡའི་ནང་ལ་གཟིགས་སྐོར་འདི་ད་ལྟ་མུ་མཐུད་གནང་གི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་མཆོག་གིས་ད་རེས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་འདི་ནི་ལོ་ངོ་25རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ལྷན་ཁང་གི་འགོ་ཁྲིད་གནས་རིམ་གསུམ་པ་སྟེ་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་གནང་པ་ད་རེས་ཐོག་མ་ཡིན་པ་དང་། ཁོང་གི་གཟིགས་སྐོར་འདི་ལ་རྒྱ་ནག་གིས་ཁོང་ཁྲོ་ཆེན་པོ་བྱེད་པར་ལྟོས་མེད་ཀྱིས་ད་རེས་གཟིགས་སྐོར་འདིའི་དམིགས་ཡུལ་དང་ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་སོགས་ཀྱི་རྒྱབ་ལྗོངས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གི་སྣེ་ཁྲིད་ཀྱི་འོག་ལ་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་ཁ་སང་ཕྱི་ཚེས་2་རེས་གཟའ་མིག་དམར་གྱི་ཕྱི་དྲོ་ཨ་མི་རི་ཀའི་མཁའ་དམག་དཔུང་སྡེའི་གནམ་གྲུ་ཞིག་གི་ནང་ལ་ཞུགས་ནས། ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་འབྱོར་གྱི་སྐབས་དེར། ཐའེ་ཝན་གྱི་གཞུང་འབྲེལ་མི་སྣ་ཁག་གིས་གནམ་ཐང་དུ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་དང་། དེ་བཞིན་མགྲོན་ཁང་གི་ཕྱོགས་སུ་ཕེབས་པའི་སྐབས་ལ་མི་མང་གིས་དགའ་བསུ་ཚད་མེད་ཞུས་ཡོད་པ་རེད། ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་ཐའེ་ཝན་དུ་འབྱོར་མ་ཐག་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པའི་གཟིགས་སྐོར་འདི་ཡིས་ཐའེ་ཝན་གྱི་དམངས་གཙོ་ལ་ཨ་མི་རི་ཀའི་འགྱུར་བ་མེད་པའི་རྒྱབ་སྐྱོར་དེ་དག་མཚོན་གྱི་ཡོད། གཟིགས་སྐོར་འདིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་མང་པོས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་བཞིན་པ་དེ་དག་གི་ཆ་ཤས་ཤིག་ཡིན་པས། ཨ་མི་རི་ཀའི་སྲིད་བྱུས་ལ་འགྱུར་བ་གང་ཡང་མཚོན་གྱི་མེད། ཅེས་གསུངས་ཡོད་པ་རེད། འོན་ཀྱང་རྒྱ་ནག་དམར་པོའི་སྲིད་གཞུང་གིས་ལྕམ་པེ་ལོ་སི་མཆོག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་འདི་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐྱོན་བརྗོད་བྱས་ཏེ། རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་ལྕམ་པེ་ལོ་སི་མཆོག་གི་འཚམས་གཟིགས་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་གནོད་སྐྱོན་ཚབས་ཆེ་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀས་རྒྱ་ནག་གི་རྒྱལ་སྲིད་བདག་དབང་དང་བདེ་དོན་ལ་གནོད་སྐྱོན་གཏོང་ཐབས་འདིའི་མཇུག་འབྲས་ཀྱི་འགན་འཁྲི་ཆ་ཚང་དང་ལེན་བྱེད་དགོས་ཀྱི་རེད། 付出代价。 གནས་ཚུལ་ཐོན་གསལ་ལྟར་བྱས་པ་ན། རེས་གཟའ་མིག་དམར་གྱི་ཉིན་མོ་ལྕམ་པེ་ལོ་སི་མཆོག་ཐའེ་ཝན་གྱི་ནང་ལ་ཕེབས་འབྱོར་གྱི་སྔོན་ཙམ་དེ་ལ། རྒྱ་ནག་གིས་ཐའེ་ཝན་མཚོ་འགག་གི་བར་སྣང་གི་ཐོག་ལ་འཐབ་འཛིང་གནམ་གྲུ་འཕུར་ལྡིང་བྱས་པ་དང་། རྒྱ་ནག་གི་རྒྱལ་སྲིད་བདག་དབང་ཟེར་བ་སྲུང་སྐྱོབ་ཀྱི་ཆེད་དུ་རེས་གཟའ་མིག་དམར་གྱི་མཚན་གུང་ནས་ཐའེ་ཝན་གྱི་ཉེ་འགྲམ་དུ་དྲག་པོའི་དམག་སྦྱོང་རིམ་པ་ཞིག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པར་བརྟེན། སྲིད་དོན་དཔྱད་ཞིབ་པ་ཁག་གིས་ཡུལ་གཉིས་ཀྱི་བར་ལ་འཁོན་འཁྲུག་གི་ཛ་དྲག་དཀའ་རྙོག་ཞིག་མི་ཡོང་བ་བྱ་རྒྱུ་གལ་ཆེན་པོ་ཡིན་པའི་ནན་བརྗོད་གནང་གི་ཡོད་པ་རེད། Right now, the most important thing is that the two sides are signaling their intent very carefully and very ད་ལྟའི་སྐབས་འདི་ལ་གནས་ཚུལ་གལ་ཆེ་ཤོས་འདི་ནི་ཕྱོགས་གཉིས་ཀས་གཟབ་ནན་གྱི་སྒོ་ནས་སོ་སོའི་དགོས་འདུན་འདི་དག་གསལ་སྟོན་བྱེད་བཞིན་པ་ཡིན་ཙང་། འདི་ནི་གནས་ཚུལ་འདི་གཞི་རྒྱ་ཆེ་བའི་དཀའ་རྙོག་ཞིག་ཏུ་མི་འགྱུར་བ་བྱེད་རྒྱུར་གལ་གནད་ཆེན་པོ་རེད། From escalating into a larger crisis. ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་ནི་ཨ་མི་རི་ཀའི་སྲིད་འཛིན་ལྷན་ཁང་གི་ནང་ལ་ཆེས་མཐོའི་འགོ་ཁྲིད་ཀྱི་གནས་རིམ་གཉིས་པ་དེ་ཡིན་པ་དང་། ད་རེས་ཁོང་གིས་ཐའེ་ཝན་གྱི་ནང་ལ་འཚམས་གཟིགས་འདི་ནི་སིང་ག་པོར་དང་མ་ལེ་ཤི་ཡ། ལྷོ་ཀོ་རི་ཡ་དང་ཉི་ཧོང་བཅས་མངའ་ཁུལ་གྱི་ནང་ལ་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཁག་ལ་གཟིགས་སྐོར་གྱི་ཆ་ཤས་ཤིག་ཡིན་ཀྱང་། ལོ་ངོ་25འི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཞིག་གིས་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དེའི་བར་ན་ཁ་སང་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གི་རྒྱལ་དོན་བདེ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁིར་པི་ཡིས། རྒྱ་ནག་གི་ཕྱོགས་ནས་ཁ་ཚིག་གི་ཉེན་བརྡ་དེ་དག་གིས་ཨ་མི་རི་ཀ་ལ་སྡིགས་སྐུལ་བྱེད་ཐུབ་ཀྱི་མ་རེད། ལྕམ་པེ་ལོ་སི་ཉིད་ཀྱིས་འཚམས་གཟིགས་དེ་ཐག་གཅོད་གནང་རྒྱུའི་སྐུ་དབང་ཡོད་རེད་ཅེས་གསུངས་ཡོད་པ་རེད། The Speaker has the right to visit Taiwan, and the Speaker of the House has visited Taiwan before without incident. ཉེ་བའི་ལོ་ཤས་ཀྱི་དུས་རིང་ལ་ཐའེ་ཝན་གྱི་ཐོག་ལ་དྲག་པོའི་སྡིགས་སྐུལ་ཤུགས་ཆེ་རུ་གཏོང་བཞིན་པར་བརྟེན། ད་རེས་གཟའ་འཁོར་འདིའི་ནང་ལ་ལྕམ་པེ་ལོ་སི་མཆོག་གི་འཚམས་གཟིགས་འདིའི་དུས་རིང་གཅིག་པུ་མ་ཡིན་པར། འབྱུང་འགྱུར་ཟླ་ཤས་དང་ལོ་ཤས་ཀྱི་ནང་ལ་གནས་ཚུལ་ཇི་བྱུང་གི་ཐོག་ལ་མི་མང་པོས་བློ་འཚབ་བྱེད་དགོས་རྐྱེན་ཞིག་ཆགས་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྱི་ནང་ལ་ཨལ་ཁ་ད་འཇིགས་སྐུལ་བའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨའེ་མན་ཨལ་ཛ་ཝ་ཧི་རི་ཨ་མི་རི་ཀའི་མེ་ཤུགས་འབར་མདེལ་གྱིས་སྲོག་སྐྱོན་བཏང་བའི་གནས་ཚུལ་ཞིག་གསལ་བསྒྲགས་གནང་བའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ཡ་སི་གུལ་གྱིས་བཏང་བའི་གནས་ཚུལ་འདི་ཚེ་རིང་དབང་མོ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། 2011ལོར་ཨ་རི་ཡི་འཇིགས་སྐུལ་རྩ་འཛུགས་ཀྱི་འགོ་ཁྲིད་བིན་ལ་ཏེན་པ་ཀི་སི་ཐན་ནང་དུ་བསད་པ་ནས་བཟུང་། ཨའེ་མན་ཨལ་ཛ་ཝ་ཧི་རི་གིས་བིན་ལ་ཏེན་ཚབ་བྱས་ནས་འཇིགས་སྐུལ་རྩ་འཛུགས་དེའི་འགོ་ཁྲིད་བྱས་ཡོད་པ་རེད། ཡིན་ན་ཡང་ཨ་མི་རི་ཀའི་སྲིད་འཛིན་བྷའི་ཏེན་མཆོག་གིས་དུས་དེ་རིང་ནས་བཟུང་ཨའེ་མན་ཨལ་ཛ་ཝ་ཧི་རི་གི་ཉེན་ཁ་དེ་མེད་པ་ཆགས་ཡོད་ཅེས་གསུངས་འདུག། Justice has been delivered, and this terrorist leader is no more. དྲང་བདེན་ལ་རྒྱལ་ཁ་ཐོན་ཡོད། ད་ལྟ་འཇིགས་སྐུལ་རྩ་འཛུགས་དེའི་འགོ་ཁྲིད་དེ་མེད་པ་བཟོས་ཚར་ཡིན། འཛམ་གླིང་ཐོག་གི་མི་ཚང་མས་གདུག་རྩུབ་ཆེ་བའི་ལག་དམར་དེ་ལ་ཞེད་སྣང་བྱེད་དགོས་ཀྱི་མ་རེད། ཨ་མི་རི་ཀས་མུ་མཐུད་ནས་སོ་སོ་ཡི་ཆོད་སེམས་བརྟན་པོ་དང་ནུས་པ་གང་ཡོད་བཏོན་ནས་ཨ་རིའི་མི་སེར་ཚོའི་བདེ་འཇགས་ལ་སྲུང་སྐྱོབ་བྱེད་ངེས་ཡིན། དུས་ཡུན་ཇི་ཙམ་འགོར་ཡང་ཁྱད་པར་མེད། ཆུ་ཚོད་གང་དུ་བསྐོང་ཡང་ཁྱད་པར་མེད། གལ་སྲིད་ཁྱོད་ང་ཚོའི་མི་མང་ལ་ཉེན་ཁ་ཞིག་ཏུ་གྱུར་ཚེ་ཨ་མི་རི་ཀས་ཁྱོད་ཚོ་རྩད་གཅོད་བྱས་ནས་ཐར་པ་གཏོང་གི་མིན་ཞེས་གསུངས་འདུག། Our people, the United States will find you and take you out. རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་ཆུ་ཚོད་6དང་སྐར་མ་18ཙམ་ལ་ཨ་རིའི་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྲོང་ཁྱེར་དུ་མི་མེད་འཕུར་གྲུ་ཞིག་གིས་ཁང་པ་ཞིག་ལ་འཕུར་མདེལ་བརྒྱབ་སྟེ། རྒྱལ་སྤྱིའི་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་ཨལ་ཁ་ད་སྒྲིག་འཛུགས་ཀྱི་འགོ་ཁྲིད་ཨའེ་མན་ཨལ་ཛ་ཝ་ཧི་རི་བསད་ཡོད་པ་དང་། ཐ་ལི་བན་སྲིད་གཞུང་གིས་དེ་ལ་ཁོང་ཁྲོ་ཆེན་པོ་ལངས་འདུག། ཨ་རི་དང་ནུབ་ཆིངས་དམག་དོན་སྒྲིག་འཛུགས་ཀྱིས་མི་ལོ་20རིང་ལ་ཨབ་གྷ་ནི་སི་ཐན་ནང་དུ་བཞག་པའི་དམག་མི་རྣམས་ཕྱིར་འཐེན་བྱས་ནས། ལོ་གཅིག་མ་འགོར་བར་ཐ་ལི་བན་ཕྱོགས་ཁག་གིས་གནས་དེ་ཡི་སྲིད་དབང་བཟུང་ཡོད་པ་རེད། ཕོ་བྲང་དཀར་པོ་ཡི་མཐོ་རིམ་དཔོན་པོ་ཞིག་གིས་བརྗོད་དོན། ད་ལན་ཁོ་ཚོས་གཏོར་རྒོལ་བྱས་པའི་དམིགས་ཡུལ་ནི་ཁ་བུལ་ལ་ཡོད་པའི་ཁང་པ་ཞིག་ཡིན་པ་དང་། མི་མེད་གནམ་གྲུ་བེད་སྤྱོད་བཏང་ནས་གཏོར་རྒོལ་བཏང་ཡོད། ཨའེ་མན་ཨལ་ཛ་ཝ་ཧི་རི་མི་གཅིག་པུ་བསད་ཡོད་པ་ལས་ཉེ་འཁྲིས་ཀྱི་མི་མང་ལ་སྲོག་སྐྱོན་ཕོག་བཅུག་མེད་པ་དང་། ཁོ་ཚོ་ཡིས་གཏོར་རྒོལ་མ་བྱས་གོང་ལ་ཐ་ལི་བན་ཕྱོགས་ཁག་ལ་བརྡ་བཏང་མེད་ཅེས་བརྗོད་འདུག། དེ་ཡང་འཇིགས་སྐུལ་རྩ་འཛུགས་དེའི་མགྲིན་ཚབ་པས་ད་ལན་ཨ་རི་ཡིས་གཏོར་རྒོལ་བྱེད་སྟངས་དེ་ལ་སྐྱོན་བརྗོད་བྱས་ཏེ། དེ་ནི་2020ལོར་ཨ་རི་ཡི་དམག་དཔུང་རྣམས་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་བྱས་དུས། ཐ་ལི་བན་དང་ཨ་རིས་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོའི་བར་བཞག་པའི་གྲོས་ཆོད་ཀྱི་འབྲུ་དོན་ཁག་དང་རྒྱབ་འགལ་རེད་ཅེས་བརྗོད་འདུག། متحده ایالات په شمول ډاډ او اطمینان ورکړ. 2011ལོར་ཨ་རིའི་དམག་དཔུང་གིས་པ་ཀི་སི་ཐན་ནང་དུ་འཇིགས་སྐུལ་རྩ་འཛུགས་ཀྱི་ལྟེ་བོ་བིན་ལ་ཏེན་བསད་ཡོད་པ་རེད། ད་ལན་ཨ་རིས་བསད་པའི་ཨེ་མན་ཨ་ཛ་ཝ་རི་ནི་མ་གཞི་བིན་ལ་ཏེན་གྱི་སྨན་པ་ཡིན་པ་དང་། 2011ལོར་ཁོས་བིན་ལ་ཏེན་ཚབ་བྱས་ནས་རྩ་འཛུགས་དེའི་འགོ་ཁྲིད་བྱས་ཡོད་པ་ཞིག་རེད། སྲིད་འཛིན་བའི་ཏེན་མཆོག་གིས་འཇིགས་སྐུལ་རྩ་འཛུགས་ཀྱི་འགོ་ཁྲིད་བསད་པ་དེས་ང་ཚོ་དུས་རབས་གསར་པ་ཞིག་ལ་སླེབས་བཅུག་སྲིད་པ་རེད་ཅེས་དང་། ང་ཚོས་ད་ལྟ་འཇིགས་སྐུལ་རྩ་འཛུགས་དེའི་ལྟེ་བོ་དེ་བསད་པ་རེད། ཨབ་གྷ་ནི་སི་ཐན་དེ་འཇིགས་སྐུལ་རྩ་འཛུགས་ཀྱི་ཉེན་གཡོལ་བྱེད་ཡུལ་ཞིག་ཏུ་འགྱུར་མི་སྲིད། ཨ་རིའི་ཕྱོགས་ནས་ཨ་རི་ལ་ཚུར་རྒོལ་བྱེད་པའི་དོན་རྐྱེན་ལངས་བཅུག་གི་མིན་ཞེས་གསུངས་འདུག། Can't be a launching pad against the United States. We're going to see to it that won't happen. དེ་ཡང་ཉེ་བའི་ལོ་འགའ་ཤས་རིང་ལ་རྩ་འཛུགས་དེ་དབུས་ཤར་ཁུལ་དང་ཨ་ཧྥེ་རི་ཁ་ནུབ་རྒྱུད་དང་ཤར་རྒྱུད། ཨེ་ཤེ་ཡ་ལྷོ་རྒྱུད་སོགས་ཀྱི་ནང་དུ་མུ་མཐུད་ནས་སྟོབས་ཤུགས་རྒྱ་སྐྱེད་སྤེལ་དགོས་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་སློབ་དང་ཨ་མི་རི་ཀའི་བོད་ཀྱི་ཐེབས་རྩ་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་ཕྱི་རྒྱལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོ་ལ་དམིགས་ཏེ་དབྱར་ཁའི་གུང་གསེང་དང་སྟབས་བསྟུན་ནས་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་དང་བཙན་བྱོལ་བོད་མིའི་སྤྱི་ཚོགས་སོགས་ངོ་སྤྲོད་ཀྱི་ཤེས་ཡོན་གྱི་ལས་གཞི་ཁག་ཅིག་སྤེལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ཕྱི་རྒྱལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོར་དམིགས་ཏེ་རྒྱ་གར་ནང་ཡོད་པའི་བོད་པའི་ཤེས་ཡོན་གྱི་ལྟེ་གནས་ཁག་གིས་དབྱར་ཁའི་གུང་གསེང་དང་བསྟུན་ནས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག། བཙན་བྱོལ་བོད་མིའི་སྤྱི་ཚོགས་སོགས་ངོ་སྤྲོད་ཀྱི་ལས་གཞི་ཁག་ཅིག་སྤེལ་བཞིན་ཡོད་པ་རེད་འདུག། རྩ་བ་ལ་ནི་ག་རེ་ལབ་ཀྱི་tree རེད་བ། Tree and branch ལ་ག་རེ་ཡན་ལག། དེ་བཞིན་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དང་ཨ་རིའི་བོད་ཀྱི་ཐེབས་རྩ་གཉིས་ཟུང་འབྲེལ་ཐོག་དབྱར་དུས་བོད་ཡིག་སློབ་ཁྲིད་ལས་འཆར་དེ་ཕྱི་ལོ་2015ནས་འགོ་འཛུགས་ཀྱིས་ད་བར་ཐེངས་ལྔ་ཚོགས་ཟིན་པ་དང་། ལས་འཆར་དེའི་འོག་ཨ་རི་གཙོས་ཁེ་ན་ཌ་དང་། དབྱིན་ཡུལ། ཧོ་ལན་བཅས་ནས་སློབ་མ་གྲངས་23མཉམ་ཞུགས་གནང་ཡོད་པ་དང་། སློབ་མ་དེ་དག་ལ་སློབ་ཁྲིད་གཙོ་བོ་གང་དང་གང་གནང་གི་ཡོད་པའི་སྐོར་ལ། གནད་འགག་ཆེ་ཤོས་དེ་ག་རེ་འདུག་ཟེར་ན། དེ་ལས་བྱེད་ཐབས་ཁོང་ཚོ་ལ་བོད་པའི་གི་ཚོར་བ་ཅིག་རེད་བ། འདི་ཤུགས་ཆེན་པོ་ཅིག་ཕལ་ཆེར་ཡོང་གི་འདུག་བསམ་གྱི་འདུག་རེད་བ། ད་འདི་ཁོ་རང་ཚོས་ང་ཚོ་འདི་བ་ལ་ཅིག་མཁས་དབང་འདི་འདྲའི་གདན་འདྲེན་ཞུས་པའི་སྐབས་སུ་རེད། ཨ་ནི་འདི་འདྲའི་གི་གྲོས་བསྡུར་འདི་འདྲའི་སྐབས་སུ་འདི་སྐད་ཆ་འདི་ཡང་སེ་འདྲ་ཅིག་སླེབས་ཡོང་གི་འདུག་བྱས་ཙང་ད་ལོ་འདྲ་བོ་ཆ་བཞག་ན་ང་ཚོ་ཅིག་གི་འདི་ང་རང་ཚོ་ཡང་ཚོར་བ་ཤུགས་ཆེན་པོ་ཅིག་སླེབས་བྱས། ཨ་ནི་བོད་པའི་གི་ངོ་བོ་ལབ་ཅིག་རེད་བ། དེ་དང་འབྲེལ་བའི་ཐོག་ནས་ཡང་གྲོས་བསྡུར་བགྲོ་གླེང་དེ་འདྲ་ཡང་ཨ་ནི་ཐེངས་མ་ཁ་ཤས་ཅིག་ཏུ་བྱས་པ་ཡིན། གཞི་རྩའི་ཉེ་དུས་བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་གྱི་གྲངས་ཐོ་ལ་གཞིགས་ན། བོད་མི་50%ལ་ཕྱི་རྒྱལ་དུ་གནས་སྤོས་ཟིན་ཡོད་པ་ལྟར། ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་འཚར་ལོངས་བྱུང་བཞིན་པའི་བོད་མི་གཞོན་སྐྱེས་རྣམས་ལ་དམིགས་བསལ་གྱིས་བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བྱ་རྒྱུའི་གོ་སྐབས་དེ་ཙམ་ཐོབ་ཀྱི་མེད་པར་བརྟེན། དབྱར་དུས་བོད་ཡིག་སློབ་ཁྲིད་ལས་འཆར་འདི་བརྒྱུད་སློབ་མ་ཁག་ཅིག་ལ་མྱོང་ཚོར་དང་ཕན་ཐོགས་ཇི་བྱུང་སྐོར་ལ། མཚམས་མཚམས་ང་བསམ་བློ་བཏང་གི་ཡོད། ཨོ། ང་བོད་སྐད་ཞེ་དྲག་ཡག་པོ་རྒྱག་མ་ཐུབ་ན། ཨ་ནི་བོད་པའི་གི་ནང་ཆོས་དང་རིག་གཞུང་ཞེ་དྲག་ཧ་མ་གོ་ན། ཨ་ནི་ང་སོ་སོ་རང་ག་འདྲས་བོད་པ་ཡིན་ལབ་ཐུབ་ཀྱི་རེད། ཕྱི་རྒྱལ་ལ་བོད་པའི་ཁོར་ཡུག་འདྲ་མང་པོ་ཡོད་མ་རེད། གང་ཡིན་ཟེར་ན་བོད་སྐད་མང་པོ་ཞིག་ཡོད་རེད་ཡོད་མ་རེད། ཨ་ནི་ཡིན་ན་བོད་སྐད་རྒྱག་ལ་གོ་སྐབས་ཡོད་མ་རེད། ཨ་ནི་དེ་ག་ལས་ན་བོད་པའི་ཁོར་ཡུག་ཡོད་རེད། ཨ་ནི་དེ་མཉམ་དུ་བོད་སྐད་བཤད་ཡ་ལ་གོ་སྐབས་ཡོད་རེད། ཨ་ནི་ང་དཔེ་གལ་ཆེན་པོ་མཐོང་གི་ཡོད། དེ་ང་ཚོ་ཉི་མ་རྟག་པར་ལ་ཆུ་ཚོད་1ལ་དེ་སྐད་ཆ་བཤད་དགོས་རེད་མཉམ་དུ་ལ། ཨ་ནི་བྱས་ཙང་དེ་མི་འདྲ་མི་འདྲ་ལ་ཐུག་སོང་། ཨ་ནི་མི་ཚང་མ་དེ་དཔེ་དེ་ང་ཚོ་ཡག་པོ་སྐད་ཆ་ལ་བཤད་ཀྱི་འདུག་རླུང་ལངས་ཀྱི་མི་འདུག་ཨ་ནི་དེ་དཔེ་དེ་སྐད་ཆ་དེ་མ་རབས་ལ་བཤད་ཀྱི་མི་འདུག་ཨ་ནི་སེམས་པ་སྐྱིད་པོ་བྱུང་སོང་། དེ་སྐད་ཆ་དེ་མཉམ་དུ་ལ་བཤད་ནས། གཞན་ཡང་འདི་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་སེར་བྱེས་བཀྲ་ཤིས་ཆོས་གླིང་དྲ་ཐོག་སློབ་གྲྭས་ཕྱི་རྒྱལ་ཡུལ་གྲུ་ཁག་བརྒྱད་ནས་ཕེབས་པའི་བོད་རིགས་སློབ་མ་ཁག་ཅིག་ལ་བོད་ཀྱི་ཆོས་དང་རིག་གཞུང་གཙོ་བོ་གྱུར་པའི་བོད་པའི་འབྲེལ་ཡོད་ས་གནས་ཁག་ལ་ཁྲིད་དེ་བོད་པའི་གནས་སྟངས་སོགས་ངོ་སྤྲོད་གནང་བཞིན་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། རྒྱ་ནག་དམར་ཤོག་སྲིད་གཞུང་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཊན་ཛ་ནི་ཡའི་ནང་ལ་སློབ་གྲྭ་ཁག་གསར་འཛུགས་བྱས་པ་དེ་དག་གི་ནང་ལ་ཆབ་སྲིད་ཀྱི་ཤེས་ཡོན་སྦྱོང་བརྡར་སྤྲོད་ཀྱི་ཡོད་ཀྱང་། ཊན་ཛ་ནི་ཡའི་མི་མང་འགའ་ཞིག་གིས་རྒྱ་ནག་སྲིད་དབང་གཅིག་སྡུད་དབང་སྒྱུར་ལམ་ལུགས་ཀྱིས་ཨ་ཧྥེ་རི་ཁའི་ནང་ལ་དམངས་གཙོ་དར་སྤེལ་གཏོང་རྒྱུར་འགོག་རྐྱེན་བྱེད་སྲིད་པའི་བློ་འཚབ་ཀྱང་བྱེད་ཀྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཧྥ་རེ་ཌི་སའེ་ནི་ཨ་ཧྥེ་རི་ཁའི་རྒྱལ་ཁབ་དྲུག་དང་རྒྱ་ནག་གི་ཆབ་སྲིད་ཚོགས་པ་འཛུལ་ཞུགས་བྱས་པའི་ཚོགས་འདུའི་ནང་ནས་གསར་བརྗེའི་ཆབ་སྲིད་ཚོགས་པའི་ཚོགས་མི་ཁག་ཅིག་ཡོད་པ་ནས་གཅིག་ཡིན་པ་རེད། རྒྱ་ནག་དམར་ཤོག་ཚོགས་པས་ཨ་རིའི་ཌོ་ལར་ས་ཡ་40་མ་དངུལ་བཏང་སྟེ། འདི་ལོའི་སྤྱི་ཟླ་2་པར་ཨ་ཧྥེ་རི་ཁའི་རྒྱལ་ཁབ་ཊན་ཛ་ནི་ཡའི་ས་གནས་ཁི་བྷ་ཧ་རུ་འགོ་ཁྲིད་སྦྱོང་བརྡར་སྤྲད་སའི་སློབ་གྲྭ་དེ་སྒོ་འབྱེད་བྱས་ཡོད་པ་རེད། Huduma zinazotolewa hapa ni za kiwango cha juu kabisa. སློབ་གྲྭ་དེ་ལ་ཞབས་ཞུ་དོགས་པ་བྱེད་མི་དགོས་པར་སྤུས་དག་པོ་ཞེ་དྲག་འདུག་དེ་ཟེར་དུས་སློབ་གྲྭ་དེའི་ནང་མཐུན་རྐྱེན་དང་ཞབས་ཞུ་རིགས་ཆ་ཚང་ཚང་ཡོད་པར་བརྟེན། སོ་སོའི་རྒྱལ་ཁབ་ཡར་རྒྱས་གཏོང་ཆེད་འགོ་ཁྲིད་སུ་ཞིག་ཡིན་ན་རེད། སྦྱོང་བརྡར་ལ་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། འགོ་ཁྲིད་སྦྱོང་བརྡར་གྱི་སློབ་གྲྭ་དེ་ནི་ཊན་ཛ་ནི་ཡ་དང་ལྷོ་ཨ་ཧྥེ་རི་ཀ། མོ་ཟམ་བིག། ཨན་གོ་ལ། ན་མི་བི་ཡ། ཛིམ་བྷ་ཝེ་བཅས་རྒྱལ་ཁབ་དྲུག་གི་གཞུང་འཛིན་ཆབ་སྲིད་ཚོགས་པས་མཉམ་དུ་བཙུགས་པ་རེད་འདུག་འཛིན་གྲྭ་ཚོགས་ནས་རྒྱ་ནག་གིས་ཕན་ཚུན་འབྲེལ་བ་ཡར་རྒྱས་གཏོང་རྒྱུ་དང་། རྒྱལ་ཁབ་དེ་དག་གི་ཆབ་སྲིད་ཚོགས་པ་དང་ཆབ་སྲིད་ཚོགས་པའི་དབར་འབྲེལ་བ་ཡར་རྒྱས་གཏོང་རྒྱུའི་སྡིངས་ཆ་ཆགས་ཡོད་རེད་ཅེས་སློབ་གྲྭའི་ལས་བྱེད་པས་བཤད་འདུག Uhusiano wa China na shule hii ni katika ufadhili wa majengo, lakini pia katika ང་ཚོའི་སློབ་གྲྭར་རྒྱ་ནག་གིས་ཁང་པ་འཛུགས་སྐྲུན་དང་སློབ་གྲྭ་འཛིན་སྐྱོང་ལ་དགོས་པའི་མ་དངུལ་གཏོང་གི་ཡོད་རེད། འོན་ཀྱང་ངས་གནད་དོན་གཞན་པ་ཞིག་མཐོང་བྱུང་། སྦྱོང་བརྡར་དང་པོའི་སྐབས་ལ་ཁོང་ཚོས་སློབ་ཕྲུག་ཚོར་རྒྱ་ནག་ནང་དེང་སྐབས་གང་བྱུང་གི་ཡོད་པའི་སྐོར་ལ་སློབ་ཁྲིད་བྱས་སོང་། དེ་དུས་ང་ཚོའི་ལས་རོགས་རྒྱ་ནག་གིས་འགྱུར་བ་གཏོང་རྒྱུར་ག་རེ་བྱས་པའི་སྐོར་ལ་སློབ་ཕྲུག་ཚོར་སློབ་ཁྲིད་བྱས་སོང་། Jambo kubwa zaidi. རྩ་བའི་ཕྱི་ལོ་1950་ང་གྲངས་ནས་བཟུང་ཨ་ཧྥེ་རི་ཀ་ནང་རྒྱ་ནག་གཞུང་གི་སྦྱོང་བརྡར་གྱི་འཛིན་གྲྭ་དང་སློབ་ཕྲུག་བརྗེ་རེས་ཀྱི་ལས་རིམ་སྤེལ་ཡོད་པ་རེད། འོན་ཀྱང་འདས་པའི་ལོ་བཅུ་ཕྲག་གཅིག་གི་རིང་ལ་སྦྱོང་བརྡར་མང་བ་དང་ངོ་བོ་ཤུགས་ཆེ་རུ་ཕྱིན་ཡོད་པ་རེད། གནད་དོན་དབྱེ་ཞིབ་པ་གུཌ་ལག་ནིང་གོ་ཡིས་སློབ་གྲྭ་གསར་པ་དེ་ཡིས་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་ཁབ་འཛིན་སྐྱོང་བྱེད་སྟངས་དང་དམར་ཤོག་ཚོགས་པའི་ལྟ་གྲུབ་སྤེལ་གྱི་ཡོད་རེད་ཅེས་བརྗོད་འདུག Kwa Tanzania ni miongoni mwa nchi chache ambazo zimebaki kwamba vyama vya ཊན་ཛ་ནི་ཡ་ལྟ་བུ་རྒྱལ་ཁབ་ཁག་ཅིག་ནང་སྤྱི་ཚོགས་རིང་ལུགས་ཀྱི་ལྟ་གྲུབ་ལ་ཡིད་ཆེས་བྱེད་མཁན་གྱི་བཅིངས་འགྲོལ་ཚོགས་པས་དབང་ཆ་མུ་མཐུད་དུ་འཛིན་བཞིན་ཡོད་རེད། དེར་བརྟེན་རྒྱ་ནག་ལྟ་བུ་ཆབ་སྲིད་ཚོགས་པ་གཅིག་ཁོ་ན་ལ་མེད་པའི་ལམ་ལུགས་ལ་མཐུན་གྱི་ཡོད་རེད། དེ་འདྲ་ཡིན་དུས། རྒྱ་ནག་གི་སློབ་གྲྭར་ཡོང་མཁན་འགོ་ཁྲིད་རྣམས་ཀྱིས་སྤྱི་ཚོགས་རིང་ལུགས་ཀྱི་ཆབ་སྲིད་ལ་ཡིད་ཆེས་འགྱུར་བ་མེད་པར་སླེབས་ཐབས་བྱེད་ཀྱི་ཡོད་རེད། དབྱེ་ཞིབ་པ་ནིང་གོ་ཡིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ནང་དམངས་གཙོ་གོང་འཕེལ་གཏོང་འདོད་ཡོད་མཁན་ལས་འགུལ་བ་ཚོར་མཚོན་ན། དམར་ཤོག་ཚོགས་པའི་སྦྱོང་བརྡར་ནི་དཀའ་ངལ་ཆགས་ཡོད་པ་རེད། Kama siasa zilivyo, inawezekana siku za usoni. མ་འོངས་པར་ཆབ་སྲིད་ནང་ལ་གལ་སྲིད་རྩ་ཁྲིམས་བརྟན་པོ་མེད་ན། གང་བྱས་པ་དེ་མང་མོས་ཀྱི་བསམ་ཚུལ་ཡིན་པ་རྣམ་པ་བསྟན་ཏེ། དོན་དམ་ལ་མི་ཁ་ཤས་ཀྱིས་གང་བྱས་ཆགས་སྲིད་པ་རེད། ཆབ་སྲིད་ཚོགས་པ་གཅིག་ལ་བརྟེན་པའི་ལམ་ལུགས་བཟོ་སྲིད་པ་རེད། གང་ཡིན་ཟེར་ན། ཨ་ཧྥེ་རི་ཁའི་རྒྱལ་ཁབ་མང་པོའི་ནང་ལ་སྲིད་འཛིན་གཅིག་ལ་དབང་ཆ་ཐོབ་པའི་རྗེས་ལ། ཆབ་སྲིད་ཚོགས་པ་གཞན་རྣམས་མེད་པ་བཟོས་ཏེ། གཞུང་འཛིན་ཚོགས་པ་གཅིག་པུ་ལས་མེད་པ་དེ་འདྲ་བྱུང་བ་ང་ཚོས་མཐོང་མྱོང་ཡོད་རེད། ཟ་ཡིས་འགོ་ཁྲིད་སྦྱོང་བརྡར་གྱི་སློབ་གྲྭ་དེ་ཊན་ཛ་ནི་ཡར་ཡོད་པར་བརྟེན། ཊན་ཛ་ནི་ཡའི་ཆབ་སྲིད་ཀྱི་མ་འོངས་མདུན་ལམ་བཟང་པོ་མཐོང་གི་ཡོད་ཅེས་བརྗོད་འདུག་འོན་ཀྱང་མི་གཞན་མང་པོས་རྒྱ་ནག་གིས་སློབ་ཁྲིད་བྱས་པ་དེས་དམངས་གཙོ་ཉམས་ཉེས་གཏོང་རྒྱུ་དང་། ནང་ཁུལ་དུ་འགལ་ཟླ་བཟོ་སྲིད་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། Charles Kombe ཡིས་སྤེལ་བའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨུ་རུ་སུ་གཞུང་གིས་ཉེ་ཆར་ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་འགོ་འཛུགས་བྱས་པ་ནས་བཟུང་། ཨུ་རུ་སུ་ནང་ཁོངས་སུ་མི་མང་གི་ངོ་རྒོལ་ལས་འགུལ་དེ་དག་འགོག་ཐབས་སུ་བྱ་ཐབས་འདྲ་མིན་ཞིག་ལག་ལེན་བསྟར་ཡོད་པ་དང་། ཉེ་ཆར་ཕྱི་རྒྱལ་གྱི་ཤུགས་རྐྱེན་འོག་ལ་གང་ཟག་གི་བྱ་སྤྱོད་སྟངས་འཛིན་ཟེར་བའི་ཁྲིམས་གཞི་ཞིག་གཏན་འབེབས་བྱས་པ་འདི་ཡིས་ཨུ་རུ་སུའི་མང་ཚོགས་དང་སྒྲིག་འཛུགས་ཁག་གི་ཐོག་ལ་དམ་དྲག་ཇེ་ཆེར་གཏོང་སྲིད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ན་རའིས་ཀྱིས་བཏང་པའི་གནས་ཚུལ་དེ་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མ་པུ་ཊིན་གྱིས་ད་ལོའི་སྤྱི་ཟླ་7་པའི་ཚེས་14་ཉིན་ཁྲིམས་འཆར་གཉིས་ལ་མིང་རྟགས་བཀོད་དེ་ཁྲིམས་སུ་བཅད་ཡོད་པས། གཅིག་ནི་ཕྱི་རྒྱལ་གྱི་ཤུགས་རྐྱེན་འོག་གི་ལས་འགུལ་མི་སྣར་སྟངས་འཛིན་ཅེས་པ་དེ་དང་། གཉིས་པ་དེ་ཨུ་རུ་སུའི་ནག་ཅན་ཐོག་གི་ཁྲིམས་ལུགས་དང་ནག་ཅན་པར་ཁྲིམས་ཆད་ཀྱི་བརྒྱུད་རིམ་ལ་བསྐྱར་བཅོས་ཅེས་པ་དེ་ཡིན་པ་རེད། Что составляет བརྗོད་ཚིག་ཁ་གསལ་མེད་པའི་ཁྲིམས་ལུགས་དེ་ཚོས་གཞུང་གིས་ཨུ་རུ་སུའི་མི་དམངས་དང་སྒྲིག་འཛུགས་ཐོག་ལ་དབང་ཤུགས་ཇེ་ཆེར་བཏང་བ་ཞིག་ཆགས་ཀྱི་ཡོད་ཅེས་དང་། ད་གཞི་རྐང་ནི་སུ་ཡིན་ནའི་ཕྱི་རྒྱལ་གྱི་གསང་ཉུལ་བ་ཆགས་སྲིད་པ་རེད། ཕྱི་རྒྱལ་གྱི་ཤུགས་རྐྱེན་ཟེར་ན་ག་རེ་རེད། མི་གཅིག་གིས་ཨ་མི་རི་ཀའི་རླུང་འཕྲིན་VOA་ཉན་པ་ཡིན་ན། དེར་ཕྱི་རྒྱལ་གྱི་ཤུགས་རྐྱེན་འོག་ཚུད་པ་ཆགས་ཀྱི་རེད། ཨུ་རུ་སུའི་ཁྲིམས་གཞི་གསར་པ་ཁག་གི་འོག་ལ་ཕྱི་རྒྱལ་གྱི་ངོ་ཚབ་ཀྱི་གྲས་སུ་གཟུགས་མཐོང་རླུང་འཕྲིན་གྱི་གཙོ་སྐྱོང་བ་ཊ་ཊི་ཡ་ན་ལ་ཛ་རི་ཝ་དང་། དྲ་ཐོག་གི་ཆེད་རྩོམ་པ་མེག་སིམ་ཁཱས་དང་། ཡུཀ་རེན་ཐོག་གི་དམག་འཁྲུག་ལ་ངོ་རྒོལ་བྱེད་མཁན་ཕྱོགས་འགལ་བའི་ཚོགས་མི་ཝེ་རོ་ནི་ཀ་ཝི་ལོ་ས་ཀོ་སི་ཀི་ཡ་ཚུད་ཡོད་ཅིང་། ཁྲིམས་ལུགས་དེ་ནི་ཆབ་སྲིད་ཀྱི་ལས་འགུལ་བ་ཨི་ལི་ཡ་ཡ་སིན་དང་། དེ་བཞིན་ཁོང་དང་འདྲ་བའི་མི་སྣ་བཅུ་ཕྲག་ཞིག་ལ་དམིགས་ཡོད་ལུགས་བརྗོད་འདུག་ཁྲིམས་ལུགས་དེ་སྤྱི་ཟླ་3་པའི་ནང་ལ་གཏན་འབེབས་བྱུང་ཡོད་ན་ཡང་། སྤྱི་ཟླ་6་པའི་ཚེས་24་ནས་7་པའི་24་བར་གཅིག་པུའི་ནང་ལ། རྫུན་གཏམ་སྤེལ་ལུགས་ཀྱིས་མི་གྲངས་13་ལ་ནག་ཉེས་ཁྲིམས་ཆད་གཏོང་འགོ་ཚུགས་སོང་ཞེས་བརྗོད་འདུག་སྲིད་འཛིན་པུ་ཏིན་གྱིས་སྤྱི་ཟླ་7་པའི་ཚེས་14་ཉིན་མིང་རྟགས་བཀོད་པའི་ནག་ཅན་པའི་ཐོག་གི་ཁྲིམས་ལུགས་ཀྱི་བརྒྱུད་རིམ་དེ་ནི། དམག་འཁྲུག་གི་སྐབས་སུ་དགྲ་བོའི་དཔུང་དམག་གི་ནང་ལ་འཛུལ་བ་དང་མཉམ་པའི་ མི་ལོ་20འི་བཙོན་འཇུག་ཉེས་ཆད་ཕོག་པའི་རྒྱལ་ཁབ་ལ་རྒྱབ་གཏོད་ཀྱི་ཁྲིམས་གཞི་ཞིག་ཡིན་པ་རེད། У меня сейчас есть подзащитный, он རྒྱལ་ཁབ་ལ་རྒྱབ་གཏོད་ཡང་ན་སོ་པ་ཞིག་ཡིན་པར་ཉེས་འཛུགས་ཕོག་པར་གང་ཟག་ཞིག་ལ་ཚོར་སྣང་སྐྱེན་པའི་གནས་ཚུལ་ཀྱང་དགོས་ཀྱི་ཡོད་མ་རེད། ཕྱི་ལོ་2017གྱི་ལོ་ནས་བཟུང་སྟེ་ངས་ལྟ་རྟོག་བྱས་པའི་ཚན་རིག་པ་གྲགས་ཅན་གང་ཙམ་ཞིག་ལ་ཉེས་འཛུགས་དེ་རིགས་བྱས་པ་བྱུང་སོང་ཞེས་སོགས་གསལ་སྟོན་བྱས་འདུག་པས། ཨུ་རུ་སུའི་གཞུང་གི་ཁྲིམས་ལུགས་ཀྱི་འགྱུར་བ་འདི་དག་ནི་དམག་འཁྲུག་གི་དུས་འདིར་ཨུ་རུ་སུའི་ཐོག་ཕྱི་རྒྱལ་གྱི་ཤུགས་རྐྱེན་འགོག་ཐབས་དང་རྒྱལ་དོན་བདེ་འཇགས་སྲུང་སྐྱོབ་བྱེད་རྒྱུར་དམིགས་པ་ཞིག་ཡིན་འདུག་གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ཡང་ཏུར་ཀི་གཞུང་གི་ཁྲིམས་འཆར་ཞིག་གི་འོག་ལ་གཞུང་གིས་གནས་ཚུལ་འཁྱོག་བཤད་ལ་ངོས་འཛིན་བྱེད་པའི་རིགས་ཁྱབ་སྤེལ་བྱེད་མཁན་ཚོ་ལོ་3གྱི་བར་དུ་བཙོན་འཇུག་གི་ཉེས་ཆད་གཏོང་སྲིད་པར་བརྟེན། སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་མཁན་མང་ཚོགས་ཀྱིས་གཞུང་གི་ཁྲིམས་འཆར་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་སྙན་སྒྲོན་ཞུ་གནང་གི་རེད། ཐུར་ཁེའི་གཞུང་གིས་བཏོན་པའི་སྤྱི་ཚོགས་དྲ་རྒྱའི་སྐོར་གྱི་ཁྲིམས་གཞི་གསར་པ་དེས་འབྱུང་འགྱུར་གསར་འགོད་རང་དབང་ལ་དོ་ཕོག་ཐེབས་རྒྱུའི་བློ་འཚབ་དང་བཅས། ད་ལྟ་ཐུར་ཁེའི་ནང་གི་གསར་འགོད་པ་ཚོས་སྲིད་གཞུང་གིས་བཏོན་པའི་ཁྲིམས་གཞི་དེ་ལ་ངོ་རྒོལ་བྱེད་དགོས་པ་རེད། བི་ཨར་ནེཊ་ཞེས་པ་དེ་ནི་ཐུར་ཁེའི་ནང་དུ་རང་དབང་ལྡན་པའི་གསར་འགྱུར་དྲ་ཚིགས་ལོ་རྒྱུས་རིང་ཤོས་ཤིག་ཡིན་པ་དང་། མི་ཚོས་ད་ལྟ་སྲིད་གཞུང་གིས་སྤེལ་བའི་སྤྱི་ཚོགས་དྲ་རྒྱའི་སྐོར་གྱི་ཁྲིམས་གཞི་དང་། ལྷག་པར་དུ་ཐུར་ཁེའི་སྲིད་གཞུང་གིས་གསར་འགྱུར་རྫུན་མ་དང་ཆ་འཕྲིན་རྫུན་མ་སྤེལ་བའི་ཉེས་མིང་བཞེས་པ་དེ་ལ་ཧང་སང་གི་ཡོད་པ་རེད། Bu yasanın geçmesi durumunda 1 yılla 3 yıl arasında hapis cezası. གལ་སྲིད་ཁྲིམས་གཞི་གསར་པ་དེ་གྲོས་ཚོགས་ནང་ནས་གྲོས་འཆར་བྱུང་བ་ཡིན་ན། ང་ལ་གསར་འགྱུར་སྤེལ་བ་ཙམ་གྱིས་བཙོན་ཁང་ནང་དུ་འཇུག་ནས་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་སྲིད་པ་རེད། བྱེད་སྟངས་དེ་ཡིས་གསར་འགོད་པ་ཚོ་ལ་ཞེད་སྣང་སྐྱེ་བཅུག་ཡོད་པ་དང་། གསར་འགོད་པ་ཚོས་སོ་སོ་ཡིས་སོ་སོ་ལ་ཞིབ་བཤེར་བྱེད་དགོས་པའི་གནས་སྟངས་ཤིག་ཆགས་ཀྱི་རེད། རྩོད་རྒྱུགས་ཀྱི་གསར་ལམ་ཁག་ཡོད་ཚེ་ད་ལྟ་སྲིད་གཞུང་གིས་སྟངས་འཛིན་བྱེད་དགོས་པའི་གནས་སྟངས་འོག་ཏུ། སྤྱི་ཚོགས་དྲ་རྒྱ་ནི་གསོན་ཤུགས་ལྡན་པ་དང་རང་རྐྱ་ཐུབ་པའི་བརྒྱུད་ལམ་ཞིག་ཆགས་ཡོད་པ་མ་ཟད། ད་ལྟ་སྤྱི་ཚོགས་དྲ་རྒྱ་དང་གཞུང་འབྲེལ་གསར་ཁང་ལ་དོ་སྣང་བྱེད་མཁན་གྱི་མི་འབོར་འདྲ་པོ་ཆགས་ཀྱི་ཡོད་པས། ད་ལན་ཁྲིམས་གཞི་གསར་པ་བཏོན་པ་དེ་ཡང་ཕྱོགས་གཞན་ཞིག་ནས་སྤྱི་ཚོགས་དྲ་ལམ་ལ་ཤུགས་རྐྱེན་ཆེན་པོ་ཡོད་པ་དེ་མཚོན་ཡོད། Muhalif sesleri kesmek için kullanılıyor. སྲིད་གཞུང་གིས་ད་ལྟ་ཁོ་རང་ཚོ་དང་ལྟ་བ་ལངས་ཕྱོགས་ཐ་དད་ཡིན་མཁན་ཚང་མ་ལ་བཀག་སྡོམ་བྱེད་ཐབས་བྱེད་ཀྱི་ཡོད་རེད། ཁྲིམས་གཞི་དེ་ཡིས་ཆ་འཕྲིན་རྫུན་མའི་རིགས་ལ་བཀག་སྡོམ་བྱེད་རྒྱུར་ཁ་གཡར་ནས། དོན་དམ་ལ་གཞུང་ལ་ངོ་རྒོལ་བྱེད་མཁན་དང་ཡང་ན་གཞུང་དང་ལྟ་བ་ལངས་ཕྱོགས་ཐ་དད་འཛིན་མཁན་ཚང་མ་ལ་ཁ་བརྡ་ཐབས་བྱེད་དགོས་པ་རེད། སྤྱི་ཚོགས་དྲ་རྒྱའི་སྐོར་གྱི་ཁྲིམས་གཞི་གསར་པ་དེ་ལས་སྤྱི་ཚོགས་དྲ་རྒྱའི་སྒང་ལ་ཆ་འཕྲིན་རྫུན་མ་སྤེལ་བའི་ཉེས་མིང་བཙུགས་པ་ཡིན་ན། ཆེས་རིང་ན་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་རྒྱུ་དང་། ཐུར་ཁེ་ལ་རྟེན་གཞི་བྱས་ཡོད་པའི་ཡུ་ཊུབ་དང་ཊུ་ཝི་ཊར་སྤྱི་ཚོགས་དྲ་རྒྱ་སོགས་ཀྱི་གཞུང་ལས་ཁང་གིས་དོགས་གཞི་ཡོད་མཁན་ཚོའི་ཆ་འཕྲིན་དེ་ཚོ་གཞུང་ལ་མཁོ་སྤྲོད་བྱེད་དགོས་པ་ཞིག་རེད། ཁྲིམས་གཞི་གསར་པ་དེ་ནི་ལོ་རྗེས་མའི་སྤྱི་ཟླ་6པའི་ནང་དུ་སྲིད་འཛིན་འོས་འདེམས་ལ་དམིགས་ནས་བཏོན་པ་ཞིག་དང་། སྲིད་གཞུང་གིས་ཁོ་ཚོ་ཡིས་བཏོན་པའི་སྤྱི་ཚོགས་དྲ་རྒྱ་རུ་དོ་དམ་གྱི་ཁྲིམས་གཞི་གསར་པ་དེ་དང་། ད་ལྟ་ཡོ་རོབ་ཁུལ་ནང་དུ་གཞུང་གིས་མི་མང་ལ་ལྟ་སྐུལ་བྱེད་པ་མ་ཡིན་པར། མི་མང་ལ་སྲུང་སྐྱོབ་བྱེད་པའི་ཁྲིམས་ལུགས་དང་གཅིག་པ་ཡིན་པར་འགྲེལ་བརྗོད་བྱེད་བཞིན་འདུག། I believe you cannot compare Turkey to Germany or France. ངས་བསམ་ན་ཐུར་ཁེའི་གཞུང་གི་བྱེད་སྟངས་དེ་དང་འཇར་མན་དང་ཧྥ་རན་སི་སོགས་ཡོ་རོབ་ཀྱི་རྒྱལ་ཁབ་གང་རུང་ཞིག་དང་བསྡུར་ཐབས་མེད་པ་ཞིག་རེད། དྲང་མོ་ཞུས་པ་ཡིན་ན་ཐུར་ཁེའི་གཞུང་གི་བྱེད་སྟངས་དེ་ཨུ་རུ་སུའི་བྱེད་སྟངས་དང་དེ་བས་འདྲ་པོ་ཡོད་རེད། གལ་སྲིད་བསྡོམས་རྩིས་བྱས་པའི་གཞི་གྲངས་ལ་བལྟས་པ་ཡིན་ན། ཐུར་ཁེའི་ནང་དུ་ལོ་རེ་རེ་ལ་ཉུང་མཐའ་ཡང་མི་5000ནས་6000ཙམ་གྱིས་ཆ་འཕྲིན་རྫུན་མ་སྤེལ་བའི་ཉེས་མིང་འོག་ཏུ་ཞིབ་བཤེར་བྱེད་དགོས་པ་རེད། ད་ལྟ་འཛམ་གླིང་ཐོག་གསར་འགོད་པ་ཚོ་བཙོན་འཇུག་བྱེད་སའི་བཙོན་ཁང་ཆེ་ཤོས་ནང་གི་གཅིག་དེ་ཐུར་ཁེའི་ནང་དུ་ཡོད་པ་དང་། ད་ལྟ་གསར་འགོད་པ་ཚོ་བཙོན་འཇུག་བྱེད་རྒྱུ་གི་ཉེན་ཁ་དེས་གསར་འགྱུར་ཀློག་པ་པོ་ཚོ་ལ་ཡང་དེ་མཚུངས་ཀྱི་བློ་འཚབ་ཡོང་བཅུག་གི་ཡོད་པ་རེད་ཅེས་འགྲོ་བ་མིའི་ཐོབ་ཐང་རྩ་འཛུགས་ཀྱིས་བརྗོད་འདུག། Basının reaksiyonunun önüne geçmiyor. སྲིད་གཞུང་གིས་ཁྲིམས་ལུགས་དེ་བརྒྱུད་ནས་མི་ཚོའི་གསར་འགྱུར་ལྟ་ཀློག་དང་བརྒྱུད་སྤེལ་སྐོར་ལ་ཚོད་འཛིན་བྱེད་བསམ་གྱི་ཡོད་རེད། ཀློག་པ་པོ་ཚོས་སྤྱི་ཚོགས་དྲ་རྒྱ་དང་ཡང་ན་ཝ་ཚ་པ་ཚོགས་པ་སོགས་ཀྱི་ནང་དུ་གསར་འགྱུར་དེ་ཚོ་བརྒྱུད་སྤེལ་བྱེད་ཁག་པོ་ཆགས་ཀྱི་རེད། ཐུར་ཁེའི་སྲིད་གཞུང་གིས་སྤྱི་ཚོགས་དྲ་རྒྱའི་ནང་གི་ཆ་འཕྲིན་རྫུན་མའི་རིགས་ལ་དོ་དམ་བྱེད་པ་དེ་ནི་དེང་སང་རྒྱལ་སྤྱིའི་ཐོག་གི་འགྲོ་ལུགས་ཤིག་ཡིན་པར་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། མི་ཚོས་དེ་ནི་སྲིད་གཞུང་གིས་སྲིད་འཛིན་འོས་འདེམས་མ་བྱས་གོང་ལ་མི་ཚོའི་འདོད་བློ་ཚོད་རྩིས་ཀྱི་མཇུག་འབྲས་གསང་ཐབས་བྱེད་པ་དང་། དེ་བཞིན་ཁ་གཏད་ཕྱོགས་ཁག་ལ་རྡུང་རྡེག་བཏང་བའི་བྱེད་སྟངས་ཤིག་ལ་ངོས་འཛིན་གྱིས་སྐྱོན་བརྗོད་བྱེད་ཀྱི་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་ལམ་གྱི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ཀུན་གླེང་དུ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ནན་སི་ཕེ་ལོ་སི་ནི་ མདང་དགོང་གཟའ་མིག་དམར་ཉིན་གྱི་དགོང་མོར་ཐའེ་ཝན་དུ་སླེབས་ནས། དེ་རིང་གཟའ་ལྷག་པའི་ཉིན་ཐའེ་ཝན་གྱི་སྲིད་འཛིན་ལ་མཇལ་འཕྲད་དང་གཏམ་བཤད་སོགས་གནང་ཡོད་པ་དང་། ཚོགས་གཙོ་ལགས་ཀྱིས་ཐའེ་ཝན་གྱི་འཚམས་གཟིགས་ཀྱི་ཐད་ནས་ཨ་རི་དང་མཚོ་འགག་ཕྱོགས་གཉིས་སུ་རྣམ་འགྱུར་ག་འདྲ་ཞིག་བསྟན་གྱི་ཡོད་པ་དང་། དེ་ལ་ཤུགས་རྐྱེན་ག་འདྲ་ཞིག་འབྱུང་རྒྱུ་ཡིན་པ་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོའི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ནི་ད་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་དེ་རིང་གི་ཀུན་གླེང་དུ་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ཨ་རི་ན་གནས་སྡོད་བྱས་ཡོད་པའི་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་མངའ་སྡེ་མི་ནི་སོ་ཊ་ནས་དེ་རིང་གི་ལས་རིམ་དུ་མཉམ་ཞུགས་གནང་གི་ཡོད། ཡང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནི་འཕྲིན་གཏོང་ཁང་དུ་གདན་འདྲེན་ཞུས་ཡོད། དེ་ནས་དང་པོ་དེ་ད་རྣམ་པ་གསུམ་ཆ་ལ་དེ་རིང་གི་ཀུན་གླེང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་དེ་ང་རང་ཚོའི་དོན་གཅོད་ད་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ནས་འགོ་འཛུགས་ཀྱི་ཡིན། ད་སྐུ་ངོ་དོན་གཅོད་ལགས། ད་འདི་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་གིས་ད་དེ་རིང་གི་ཐའེ་ཝན་གྱི་ནང་གི་མཛད་འཆར་གཙོ་བོ་གཅིག་དེ་ཕལ་ཆེར་ད་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་ལ་མཇལ་འཕྲད་གནང་ཡ་དེ་ཡིན་གྱི་རེད། ད་རྣམ་པ་གཉིས་ཆ་མཇལ་འཕྲད་གནང་བའི་སྐབས་དེ་ལ་ཅིག་བརྗོད་བྱ་དང་ད་དོན་དག་གཙོ་བོ་དེ་ག་འདྲ་ཞིག་བྱུང་ཡོད་ན། ལགས། ད་ཨ་རི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ད་ཐའེ་ཝན་ནས་ཡོང་ཡ་དེ་ད་དེང་སང་འཛམ་གླིང་གི་ད་ཅིག་ཆབ་སྲིད་ཀྱི་གནས་སྟངས་ཆེ་ཤོས་དེ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཐའེ་ཝན་ནས་ཕེབས་ཐུབ་པ་ཙམ་གྱིས་དེ་ནས་ད་རང་དབང་དམངས་གཙོའི་ལུང་པ་ད་ནམ་བཞིན་གྱི་ནམ་རྒྱུན་ནས་རྒྱ་ནག་དམར་ཤོག་འདྲ་པོ་རང་དབང་མེད་མཁན་ལུང་པ་ཅིག་གི་དེ་ནས་འཇིགས་སྐུལ་དང་སྡིགས་ར་ལ་ཉེན་ཁ་མེད་པ། དེ་ག་རང་ལ་ཞུམ་པ་མེད་པའི་གི་ད་ཐའེ་ཝན་ནས་ཕེབས་ཐུབ་ཡག་གི་དོན་སྙིང་དེ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་མཛད་རིམ་གལ་ཆེ་བ་དེ་ད་ཐའེ་ཝན་གྱི་སྲིད་འཛིན་ཐུག་ཡག་རེད། དེ་ག་ནང་བཞིན་གྱི་གྲོས་ཚོགས་ནས་ཕེབས་ཡག་གི་མཛད་རིམ་གཉིས་དེ་གལ་ཆེན་པོ་ཡིན་པ་ཡིན་དུས། དེ་གཉིས་ལ་ནས་ཕན་ཚུན་གྱི་སྐད་ཆ་བཤད་ཡག་ལ་ཕན་ཚུན་གྱི་རྒྱབ་སྐྱོར་དང་དེ་ག་ནང་བཞིན་གྱི་གཅིག་གི་འོག་ལ་གཅིག་ལངས་ཏེ་ཡོད་པ་གི་རྣམ་པ་དེ་མཚོན་ཡག་ཙམ་ཡིན་པ་མ་ཚད། ད་ཐའེ་ཝན་ཕྱོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཐའེ་ཝན་ནང་ལ་ཡོད་པའི་གི་ད་ཅིག་སོ་སོ་གི་རྒྱལ་ཁབ་ལ་བྱས་རྗེས་ཆེན་པོ་བཞག་ཡག་གི་ཨ་ནི་གཟེངས་རྟགས་དེ་འདྲ་ཕུལ་ཡག་གི་ལུགས་སྲོལ་རིམ་པ་དང་པོ་དེ་དེ་རིང་ཕུལ་ཡག་དེ་ཚོ་གི་ཐོག་ལ་ག་རེ་མཚོན་དགོས་འདུག་ཞུས་པ་ཡིན་ན། ཨ་ནི་ཅིག་ཨ་རི་འདྲ་པོ་ཅིག་གི་ནམ་རྒྱུན་ནས་ད་དེ་ཐའེ་ཝན་ལ་ཅིག་ཕྱི་སྲིད་ཀྱི་སྲིད་ཇུས་འཛིན་སྟངས་དེ་གསལ་ལ་མ་གསལ་བའི་གི་སྲིད་ཇུས་དེ། ཨ་ནི་ཕྱི་གསལ་ནང་གསལ་གྱི་སྲིད་ཇུས་ཅིག་ལ་ངོ་བོར་འགྲོ། དེ་ནི་ཕན་ཚུན་གཉིས་ཀ་གི་ཐོག་ལ་དཔེ་དེ་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ་ཅིག་མཚོན་ཡག་དང་། དེ་ཡང་རྒྱ་ནག་གི་དམག་གི་སྡིགས་ར་བསྐུལ་བ་ཡིན་ན་འདྲ། དེ་ག་ནང་བཞིན་གྱི་ཚོང་གི་བཀག་སྡོམ་བྱེད་ཡག་གི་ཉེན་ཁ་བཏང་པ་ཡིན་ན། དེ་ཚོ་ལ་ཞུམ་པ་མེད་པའི་ཡོང་ཐུབ་ཡག་དེ་རང་དབང་དམངས་གཙོ་གི་རྒྱལ་ཁབ་ཅིག་དང་། དེ་ག་ནང་བཞིན་གྱི་དབང་ཆ་གཅིག་སྡུད་ཀྱི་རྒྱ་ནག་འདྲ་པོ་ཅིག་ད་ལྟའི་གི་བར་དུ་འཛམ་བུ་གླིང་གི་ཆབ་སྲིད་སྤེལ་སྟངས་དེ་ག་དུས་ཡིན་པ་ཡིན་ནའི་ལ་སྡིགས་ར་བསྐུལ་ཡག་དང་། ཨ་ནི་མི་ལ་ཆད་པ་བཅད་ཡག་དེ་ག་ནང་བཞིན་གྱི་བཀག་འགོག་བྱེད་ཡག་དེ་ཚོ་གི་སྲིད་ཇུས་དེ་ལ་ཕམ་ཉེས་བྱུང་བ་ཅིག་ལ་མཚོན་དགོས་རེད་དྲན་གྱི་འདུག་ལགས་སོ། དོན་གཅོད་སྐལ་བཟང་རྒྱལ་མཚན་ལགས། དེ་ནས་ད་དེ་རིང་ད་རུང་ད་ཨ་རིའི་ཚོགས་གཙོ་ཁོང་ཡང་ཐའེ་ཝན་གྱི་ནང་དུ་ཡོད་པའི་ཅིག་ད་དམངས་གཙོ་དོན་གཉེར་བ་ཟེར་ན་འདྲ་གི་རྒྱ་ནག་གི་ནང་ནས་བཙོན་འཇུག་བྱས་པའི་མི་སྣ་དེ་འདྲ་མང་པོ་ཅིག་ལ་རང་མཇལ་འཕྲད་གནང་ཡོད་ས་རེད། ད་དམིགས་བསལ་གྱི་ད་དོན་གཅོད་ཁྱོད་རང་ཉིད་ཡང་ཅིག་ད་ཨ་རིའི་གྲོས་ཚོགས་ཚོགས་གཙོ་དང་ཡང་བསྐྱར་མཇལ་ཡག་གི་གོ་སྐབས་ཅིག་བྱུང་འདུག་བ། དེའི་སྐབས་དེ་ཅིག་བཀའ་མོལ་ག་རེ་གནང་ཡ་བྱུང་འདུག་ད་ཨ་རི་གྲོས་ཚོགས་ཚོགས་གཙོ་མཉམ་དུ་མཇལ་འཕྲད་གནང་ཡག་དེ་རྩ་བའི་གི་ད་ལོ་ཕྱི་ཟླ་4པ་ནས་ཕེབས་ཡག་བྱས་པའི་སྐབས་སུ་ནས་ཨ་ནི་ཨ་རི་གི་ཐའེ་ཝན་གཞུང་ཚབ་ལས་ཁང་གིས་དེ་ག་རང་གདན་འདྲེན་ཞུས་པ་རེད། ཡིན་ནའང་དེའི་སྐབས་སུ་ལྕམ་ནན་སི་ཕེ་ལོ་སི་དེ་ཏོག་དབྱིབས་ནད་དུག་དེ་ཕོག་པ་ཡིན་ཙང་ཁོ་ཕེབས་མ་ཐུབ་པ་རེད། ད་ད་ལོ་ཡིན་པ་ཡིན་ན་ད་དེ་ཁོང་ཕེབས་ཐུབ་དང་མ་ཐུབ་རྒྱ་ནག་གིས་ཨ་ནི་སྡིགས་ར་ཆེན་པོ་ཞེ་པོ་ཅིག་བསྐུལ་བ་ཡིན་ཙང་དེ་ཕེབས་ཐུབ་དང་མ་ཐུབ་ཀྱི་གསང་བ་ཆེན་པོ་ཅིག་གནང་བསྡད་པའི་སྐབས་སུ་ཨ་ནི་ཕྱི་ཟླ་7པའི་གི་ཚེས་27ཉིན་ལ་ང་ཨ་རི་གཞུང་ཚབ་ལས་ཁང་ནས་ཁོང་ཚོ་གི་གཞུང་ཚབ་མཉམ་དུ་ཐུག་ཡག་གི་གདན་འདྲེན་ཅིག་ཞུས་པ་རེད། དེ་ནས་མཉམ་དུ་ང་ཚོ་ཆུ་ཚོད་1ཙམ་གྱི་རིང་ལ་སྤྱི་ཡོངས་ཀྱི་བོད་ཀྱི་གནས་སྟངས་སྐོར་དང་དེ་ནས་གོ་བསྡུར་ལྷོད་ལྷོད་བྱུང་སོང་། དེ་དུས་དེའི་སྐབས་སུ་ཨ་རི་གཞུང་ཚབ་ཁང་གི་ཆབ་སྲིད་སྡེ་ཚན་གྱི་འགན་འཛིན་དང་འགན་འཛིན་གཞོན་པ་མང་པོ་ཅིག་མཉམ་དུ་ཡོད་པ་རེད། དེ་དུས་ཡིན་པ་ཡིན་ན་ཡང་ནི་ཕྱི་ཟླ་8པའི་གི་ཚེས་3ཉིན་ལ་ད་ལྟའི་ལྕམ་ནན་སི་ཕེ་ལོ་སི་ཕེབས་པའི་སྐབས་སུ་ལོ་མདུན་སྐྱོད་དགོས་དགོས་ཀྱི་བགྲོ་གླེང་ཟེར་ཡ་དེ་གི་ཐོག་ལ་ཕེབས་རོགས་ཟེར་ཏེ་ཁོ་ཚོ་དེ་ག་རང་གི་དངོས་སུ་གདན་འདྲེན་ཞུས་པ་རེད། ད་ལྟའི་གནད་འགག་དེ་ག་རེ་འདུག་ཞུས་པ་ཡིན་ན་རྩ་བའི་གི་ལྕམ་ནན་སི་ཕེ་ལོ་སི་ཐེ་ཝན་ནས་ཡོང་ཡ་དེ་ཡོང་གི་ཡིན་དང་མིན་དེ་གསང་བ་ཡིན་པ་བྱས། མཛད་རིམ་གང་དང་གང་ཡོད་པ་དེ་མི་ཚང་མ་གི་ཚོད་དཔག་བྱེད་ས་གསར་འགོད་པ་ག་རེ་ཡིན་ན་ཚང་མ་གི་དཔེ་དེ་ཁོང་དུ་བསྡད་དེ་བརྩི་བསྡད་ཡ་ཅིག་དེ་ཡང་དེ་འདྲ་གི་དུས་ཚོད་དེ་རིན་ཐང་ག་ཚད་ཙམ་གྱི་གནས་ཐུབ་དང་མ་ཐུབ་དེ་འཛམ་གླིང་གི་དོ་སྣང་བྱེད་ས་ཅིག་ཡིན་པ་ཡིན་དུས་ད་དེ་བོད་རེད། དེ་ག་ནང་བཞིན་གྱི་ཡུ་གུར། ཧོང་ཀོང་། དེ་ག་ནང་བཞིན་རྒྱ་ནག་གི་དེ་དམངས་གཙོ་དོན་གཉེར་དང་འབྲེལ་བའི་ད་རྒྱ་ནག་དམར་ཤོག་གི་ཨ་ནི་གདུག་རྩུབ་ཀྱི་མནར་གཅོད་འོག་ལ་སྡུག་བསྔལ་མྱོང་མཁན་མཉམ་དུ་ལ་དེ་ནི་ཐུག་ཡག་དེ་འདྲ་དེ་གོ་སྒྲིག་བཟོ་དང་མ་བཟོ་དེ་མཛད་རིམ་དེ་མེད་པ་བཟོ་དང་མ་བཟོ་དེ་ག་ལ་གང་འཚམ་གྱི་བགྲོ་གླེང་ཡོང་ཡོད་པ་འདྲ། ཡིན་ན་ཡང་ གོ་ཡག་དེ་ལ་ད་ལྕམ་ནན་སི་ཕོ་ལོ་སི་ཁོ་རང་ཡིན་པ་ཡིན་ན་མཐའ་གཅིག་ཏུ་དེ་རང་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན། དམིགས་བསལ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་དཔེ་དེ་ཐུགས་འབྲེལ་ཟབ་པོ་ཡོད་པ། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་དུས། དེ་ནས་དེ་མཛད་རིམ་ཆེན་པོ་ཅིག་ལ་ཁོང་ཚོ་གི་ངོས་ལེན་བཟོ་བ་དང་། དེ་གི་གོ་སྒྲིག་བཟོ་ས་དེ་ཡང་ཐེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་འགྲེམས་སྟོན་ཁང་ནང་དུ་བཟོ་ཡག་དེ་ཡིན་པ་ཡིན་དུས། ཨ་ནི་དེ་འདྲ་ཅིག་གོ་སྒྲིག་བཟོ་བ་རེད། གོ་སྒྲིག་བཟོ་དུས་ཡིན་ན་ཡང་ང་རང་ཡིན་པ་ཡིན་ནའི་དང་པོ་དེ་སྐུ་མགྲོན་དམིགས་བསལ་སྐུ་མགྲོན་སྣེ་ལེན་ཁང་གི་ནང་དུ་ལ་ཆེད་དུ་ལ་ཡ་ང་རང་གཅིག་པུ་ཡར་འགྲོ་དུས་ཅིག་བོད་པ་གི་ཚབ་བྱས་ཏེ་ཅིག་མཇལ་དར་ཕུལ་ཡག་དང་། དེ་ནང་བཞིན་གྱི་མོ་རང་ཡིན་ན་ཡང་བོད་སྐད་ཀྱི་ཐོག་ལ་དེ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡག་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་ཡིན་པ་དེ་ཞུ་ཡག་གི་རག་སོང་། ད་ང་ཚོ་ཚུགས་པའི་སྐབས་སུ་ཁོང་ཚོ་ཚོགས་མི་ཆ་ཚང་ཡོད་རེད། ང་ཚོ་ཚུར་ཤོག་ལ་སྐད་ཆ་བཤད་མཁན་མི་བདུན་འདུག་མི་རེ་ལ་དང་པོ་སྐར་མ་གསུམ་གསུམ་སྐད་ཆ་བཤད་ཡག་ནང་ལ་སྤྱི་ཡོངས་ཀྱི་བོད་ནང་གི་ཛ་དྲག་གི་གནས་སྟངས། རྒྱ་ནག་གིས་བོད་ཐོག་ལ་འཛིན་པའི་གི་སྲིད་ཇུས་ཀྱི་ཛ་དྲག་ད་སྤྱི་ཡོངས་རྫོགས་དེ་ད་སྡུག་རུ་འགྲོ་དེ། ད་མི་རིགས་རྩ་མེད་བཏང་ཡག་དང་ཆོས་ལུགས་རྩ་མེད་བཏང་ཡག་དེ་ག་ནང་བཞིན་གྱི་སྐད་དང་རིག་གཞུང་རྩ་མེད་བཏང་ཡག་གི་སྲིད་ཇུས་དེ་གང་ལ་གང་འཚམ་གྱི་ཞིབ་ཕྲ་ཅིག་ཡིག་ཐོག་གྲ་སྒྲིག་བཟོས་ཡོད། དེ་ག་ནང་བཞིན་གྱི་དབྱིན་ཇིའི་ཐོག་ལ་བསྒྱུར་ཡོད་ཟེར་ནས་ཚོགས་འདུའི་ཐོག་ལ་བསྒྱུར་མཁན་ཡག་པོ་ཞེ་པོ་འདུག་དེ་ཡིན་དུས་དེ་བགྲོ་གླེང་གང་ལ་གང་འཚམ་གྱི་ཕར་ཚུར་ལ་ཆུ་ཚོད་1་རེད་ཀྱང་། ཡིན་ན་ཡང་ཆུ་ཚོད་1་དེ་ཕྱེད་ཀ་ཙམ་གྱི་དུས་ཚོད་ནང་ལ་བགྲོ་གླེང་བྱེད་ཡ་དེ་འདྲ་བྱུང་སོང་། ལགས་སོ། ཐུགས་རྗེ་ཆེ། དེ་ནས་ཀུན་དགའ་ལགས། ད་གོང་དུ་འདིའི་དོན་གཅོད་ད་གར་སོང་སོང་དེ་རྒྱ་ནག་གཞུང་གི་ཅིག་སྡིགས་ར་སྐུལ་ཡ་དེ་ནི་ད་ལྟ་མངོན་གསལ་ཞེ་པོ་ཅིག་དོད་པོ་ཞིག་ཆགས་ཡོད་རེད། ད་རྒྱ་ནག་གཞུང་གི་ཅིག་ཞི་དྲག་གཉིས་ཆ་གི་ངོས་ནས་ད་ཐེངས་ལྕམ་ནན་སི་ཕེ་ལོ་སི་ཐའེ་ཝན་ལ་ཕེབས་པ་འདི་གི་སྒང་ལ་སྡིགས་ར་སྐུལ་ཡོད་རེད། ན་དེ་གི་སྒང་ནས་ད་ཅིག་རྗེས་ནས་བགྲོ་གླེང་བྱེད་མཁན་ཡིན་ན། དང་པོ་དེ་ད་ལྕམ་ནན་སི་ཕེ་ལོ་སི་ཐའེ་ཝན་ལ་སླེབས་ཚར་བའི་རྗེས་དེ་ལ་ཅིག་རྒྱ་ནག་གཞུང་འབྲེལ་གྱི་རྣམ་འགྱུར་ག་རེ་བསྟན་ཡོད་པ་དང་། ཡང་ཅིག་རྒྱ་ནག་མང་ཚོགས་ཀྱི་རྣམ་འགྱུར་ག་འདྲ་ཞིག་བསྟན་གྱི་འདུག་རེད། ད་སྤྱི་བཏང་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཕ་གིར་ཕེབས་ཡ་དེའི་སྐོར་ལ་ཡ་ང་ལ་སེམས་ཁྲལ་ཆེན་པོ་བྱུང་བ་རེད། བྱུང་བྱས་བྱས་ཁ་སང་མ་ཕེབས་སྔོན་ལ་ཡ་ཕྱི་སྲིད་ལས་ཁུངས་ཀྱི་སྐད་ཆ་བཤད་ཡོད། ཨ་ནི་གལ་སྲིད་ནན་སི་ཕེ་ལོ་སི་ཐའེ་ཝན་ལ་ཡ་འགྲོ་ཡག་གི་བློ་ཁོག་ཡོད་པ་ཡིན་ན་ང་ཚོ་ལྟ་ཆོག་རེད་ཅེས་ཕྱི་སྲིད་ལས་ཁུངས་དེ་འདྲས་བཤད་ཡོད། སྤྱི་བཏང་རྒྱ་ནག་གིས་མ་བཤད་པའི་སྐབས་ལ་ཕྱི་སྲིད་ལས་ཁུངས་ཀྱི་བཤད་སྟངས་གཅིག་ད་ག་ནང་ལྟར་གྱི་ཁོ་ཚོ་དམག་མིའི་ཕྱོགས་ནས་ཡང་འདི་ལས་རྩུབ་ཙིག་གི་བཤད་སྟངས་གཅིག་དེ་འདྲའི་གནས་སྟངས་བྱས་བྱས་བྱུང་པའི་སྐབས་འདི་ལ་ད་གང་ལྟར་ནན་སི་པེ་ལོ་སི་གིས་ཕྱི་ལོགས་ཀྱི་ཨ་ནི་འཇིགས་སྐུལ་ཟེར་ནས་མི་འདུག་གནོན་ཤུགས་ལ་མ་འཛེམས་བྱས་ད་ཁ་སང་དགོང་དག་ཐའེ་ཝན་ལ་ཡང་ཕེབས་པ་རེད། དེ་ཕེབས་རེད་རྗེས་ལ་ཡང་ད་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ད་ཧོན་ཐོར་ཐོར་ཡོད་ཀྱི་མ་རེད། ཁོ་ཚོས་ཚོད་དཔག་ལ་ཡང་ཏན་ཏན་ད་ཁོ་ཚོ་ཨ་མི་རི་ཀ་དེ་རིང་མཁྲེགས་པོ་བྱེད་ས་རེད་བསམ་བྱས་བྱས་ཁོ་ཚོས་ཚོད་དཔག་དེ་ཏན་ཏན་བརྒྱབ་ཡོད་རེད། དེ་ཕེབས་ཚར་རེད་རྗེས་ལ་ཡང་ད་ཕྱི་སྲིད་ལས་ཁུངས་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་ད་རེས་ནན་སི་པེ་ལོ་སི་ཕ་གིར་ཕེབས་པ་དེ་ཨ་ནི་ཐའེ་ཝན་མཚོ་འགག་གཉིས་ཀྱི་འབྲེལ་བ་ལ་ཡང་གནོད་སྐྱོན་ཆེན་པོ་བཏང་ཡོད་རེད། ཨ་ནི་ད་ག་ནང་ལྟར་ཐའེ་ཝན་དེ་ཨ་ནི་ལོ་རྒྱུས་ཐོག་ནས་རྒྱ་ནག་མངའ་ཁོངས་ཡིན་ཟེར་ཡ་ལ་སོགས་པའི་ནམ་རྒྱུན་གྱི་བཤད་ཡ་དེ་གས་དེ་ཆ་ཚང་ཅིག་ཁོ་ཚོས་བསྐྱར་ཟློས་བྱས་ཡོད་རེད། གཅིག་གཉིས་ནས་ད་རེས་མ་འདྲ་རེ་ག་རེ་བྱས་ཡོད་རེད་ཟེར་ན། ཐའེ་ཝན་དང་རྒྱ་ནག་གི་ལོ་རྒྱུས་ལ་ཕར་བལྟས་བསྡད་པ་ཡིན་ན། མཚོ་འགག་གཉིས་ཀྱི་ཛ་དྲག་ཆེ་ཤོས་ཀྱི་གནས་ཚུལ་འདི་1996་ལོར་བྱུང་ཡོད་རེད། ག་རེ་ཟེར་ན་1996་ལོ་ལ་ཡ་ཐའེ་ཝན་ནང་ལ་རྩ་ཁྲིམས་འགྱུར་བ་བཏང་རྗེས་སྲིད་འཛིན་འདི་མི་མང་གིས་ཐད་ཀར་འོས་བསྡུ་བྱེད་ཡག་གི་ཐེངས་མ་དང་པོ་དེ་རེད། འོ་དེའི་སྐབས་ལ་ཡ་ཨ་ནི་རྒྱ་ནག་གིས་ཐའེ་ཝན་མཚོ་འགག་ལ་ཡ་ད་ཡང་དམག་ཤུགས་ཀྱི་འཇིགས་སྐུལ་བྱེད་བྱས་དེའི་སྐབས་དེ་ཞེ་པོ་ཅིག་གི་ཛ་དྲག་ཆེན་པོ་བྱུང་ཡོད་རེད། སྐབས་དེ་དུས་ཡིན་ན་ཡང་ཨ་མི་རི་ཀ་གཞུང་གིས་ཐའེ་ཝན་གྱི་སྲུང་སྐྱོབ་འདི་ཐའེ་ཝན་ཙམ་མ་ཡིན་པའི་ཨ་ནི་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ལ་འབྲེལ་བ་ཆགས་ཀྱི་རེད་ཟེར་བྱས་སྲུང་སྐྱོབ་བྱས་ཡོད་རེད། ད་ད་རེས་ཀྱི་འདིའི་ནང་ལ་ཡང་ག་རེ་བྱས་ཡོད་ཟེར་ན། ཁོང་ཚོས་དམག་གི་གནམ་གྲུ་བཏང་ཡ། ཨ་ནི་མཚོ་ཐོག་ནས་ག་རེ་ཟེར་ན་དམག་གི་གྲུ་གཟིངས་དེ་འདྲ་བཏང་བྱས། ད་སྔས་མ་དང་ད་རེས་དེ་མ་འདྲ་ག་རེ་ཡོད་རེད་ཟེར་ན། འཇིགས་སྐུལ་བྱེད་ཡག་གི་ཚད་གཞི་དེ་ཨ་ནི་ཁོང་ཚོས་ཨ་རི་དང་མཉམ་དུ་ལ་ཡ་ཐག་ཉེ་རུ་བཏང་ཡོད་རེད། ཐའེ་ཝན་གྱི་མཚོ་ཁ་ལ་ཡ། ད་ཐའེ་ཝན་ལ་ཡ་སྔས་མ་ད་ག་ཙམ་ཅིག་སླེབས་ཡོད་ན་ད་རེས་འདི་ལས་ཐག་ཉེ་རུ་བཏང་ཡ། ཨ་ནི་ཐའེ་ཝན་གྱི་ཨ་ནི་མཐའ་འཁོར་གྱི་མཚོ་དང་མཁའ་ཐོག་གི་ས་ཆ་ཁག་དྲུག་ཙམ་ནས་ཨ་ནི་འཇིགས་སྐུལ་བྱས་བྱས། ད་གང་ལྟར་གལ་སྲིད་མ་འོངས་པ་ལ་ཡ་ཨ་ནི་ང་ཚོས་ཐའེ་ཝན་ལ་ཡ་དམག་རྒྱག་དགོས་ཡ་བྱུང་ན། ཨ་ནི་ཐའེ་ཝན་འདི་ཨ་ནི་མཚོ་ཐོག་དང་ཨ་ནི་སྐམ་ཐོག་གཉིས་ཆར་ནས་ཨ་ནི་ང་ཚོས་ག་རེ་ཟེར་ན་གནམ་ཐོག་གཉིས་ཆར་ནས་ང་ཚོས་རྦད་དེ་ད་དཔའ་བོ་ཡི་ཟེར་གི་རེད་པ། རྒྱ་སྐད་ནང་རྦད་དེ་བསྐོར་བྱས་བྱས་ཨ་ནི་ཁྱུག་ཙམ་ཅིག་ལ་ཡ་ཐའེ་ཝན་ལག་པར་ལེན་ཐུབ་ཡག་གི་སྙིང་སྟོབས་འདི་དང་ནུས་པ་དེ་ཡོད་མདོག་མདོག་གི་རྣམ་པ་འདི་ད་རེས་དམག་མིའི་ཕྱོགས་ནས་རྣམ་པ་འདི་བསྟན་བྱས་ད་དམག་གི་གནམ་གྲུ་དང་དེ་འདྲས་བཏང་ཡོད་རེད། ད་ཐེངས་ཕ་གིའི་མང་ཚོགས་ནང་ལ་ཡང་ང་ཚོ་ཚང་མས་མཁྱེན་གྱི་རེད། ཐའེ་ཝན་གྱི་ཨ་ནི་ཐའེ་ཝན་ལ་ཡ་ཨ་རིའི་ད་ལྟ་འདི་གྲོས་ཚོགས་ཚོགས་གཙོ་ཕེབས་ཡག་འདི་འདས་པའི་ལོ་25འི་ནང་ནས་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀའི་ཆེས་མཐོའི་དཔོན་རིགས་ཅིག་ཐའེ་ཝན་ནང་ལ་ཕེབས་པ་དང་པོ་དང་། ཨ་ནི་ཨ་རི་དང་ ཐའེ་ཝན་གྱི་འབྲེལ་བ་འདི་ནམ་རྒྱུན་ནས་ཡག་པོ་ཡོད་པ་གང་ཞིག་ལ་ད་རེས་ཀྱི་སླེབས་ཡག་འདི་ཞེ་པོ་ཅིག་ཚད་མཐོ་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ད་རེས་ཐའེ་ཝན་ལ་ཡང་ཁེ་བཟང་ཆེ་ཤོས་དེ་ག་རེ་བྱུང་ཡོད་རེད་ཟེར་ན། ཐའེ་ཝན་འདི་འཛམ་བུ་གླིང་ཐོག་སྡིངས་ཆའི་སྒང་ལ་ཐའེ་ཝན་གྱི་མིང་ཐོན་ཡག་དང་ཐའེ་ཝན་གྱི་གཟུགས་བརྙན་ཐོན་ཡག་ལ་ཡང་ཐའེ་ཝན་ནང་ལོགས་ནས་ཕན་ཐོགས་ཆེན་པོ་ཅིག་བྱུང་བ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འོ་འདི་ཡོད། ཨ་ནི་རྒྱ་ནག་གཞུང་གིས་རྒྱ་ནག་མི་མང་དེ་སྐུལ་སློང་བྱས་རྗེས་ཨ་ནི་ད་རེས་ཕ་གིར་ཕེབས་པ་འདི་ཨ་ནི་རྒྱ་ནག་ཁ་བྲལ་བཏང་གི་ཡོད་རེད། ང་ཚོ་ངོ་རྒོལ་ཡོད་རེད་ཟེར་རྒྱབ་ལོགས་ལས་ཀ་བྱས་ཏེ་ཁོ་ཚོས་སྣ་ཚོགས་བྱས། ད་ལྟ། ལགས་སོ། ཀུན་དགའ་ལགས། དེ་གི་སྐོར་ནས་རྒྱ་ནག་གི་མི་མང་གི་ཆ་ནས་བཤད་ན་ཅིག་ད་མདང་དགོང་རང་ད་རྒྱ་ནག་གི་ཝེ་པོ་དང་ནི་ད་སྐད་འཕྲིན་དེ་ལ་སོགས་པ་ནང་ཅིག་རྒྱ་ནག་གི་དྲ་དམངས་ད་མང་ཚོགས་མང་པོ་ཅིག་གི་དེ་གི་སྒང་ལ་ད་ག་རེ་འདི་ལ་ལྟད་མོ་བལྟས་ནས་ཁོ་རང་ཚོ་དྲ་རྒྱ་དེ་གི་ཅིག་མ་ཆོག་པ་གི་གནས་ཚུལ་དེ་འདྲ་ར་ཡོང་གི་འདུག་དེ་བལྟས་ན་ཅིག་རྒྱ་ནག་གི་ནང་ན་མི་མང་དཀྱུས་མ་གི་ཁྲོད་ན་འདི་ལ་དོ་སྣང་ཞེ་པོ་ཅིག་བྱེད་ཀྱི་ཡོད་ས་རེད་བ། ཧ་ཅང་གི་དོ་སྣང་ཆེན་པོ་རེད། ད་འདི་འདྲའི་གི་ཝེ་པོ་ལ་སོགས་པའི་སྤྱི་ཚོགས་དྲ་རྒྱ་འདི་གའི་ནང་ལ་ཡང་ཐའེ་ཝན་གྱི་ནེན་སི་པེ་ལོ་སི་ཐའེ་ཝན་ལ་ཕེབས་པ་འདི་ལ་ཡག་པོ་བྱུང་ཤག་བསམ་མཁན་རྒྱ་ནག་ནང་ལ་ཧ་ཅང་མང་པོ་ཡོད་རེད། ཡོད་རེད་དེ་ལས་འདི་འདྲའི་རྣམ་པ་ཏོག་ཙམ་ཐོན་པ་ཡིན་ན་ཁོ་ཚོས་ལམ་སང་ད་ག་སྐད་ཆ་གཏོང་ཡ་མེད། བྱས་ཙང་འདི་འདྲ་ཡིན་དུས་ཕ་གིར་ཕེབས་པའི་བརྙན་ཐུང་དེ་ཚོ་ད་བཀག་བཀག་གི་ཡོད་རེད་དེ་ཏོག་ཙམ་མཐོང་ཡོང་དུས་ད་འདི་ལ་ཡ་ཞེ་པོ་ཅིག་གི་ལྟ་མཁན་ཤུགས་ཆེན་པོ་བྱས་རྗེས་ཨ་ནི་ད་དུང་སོང་སོང་གི་དྲ་རྒྱའི་ནང་ལོགས་ལ་ཡ་ཚད་མ་འཁྱོལ་ཡ་དང་ཨ་ནི་འདི་འདྲས་བལྟས་པ་དང་ལམ་སང་ཁོ་ཚོས་བཀག་སྡོམ་བྱེད་ཡ་དེ་འདི་འདྲས་ཀྱི་ཐབས་ཤེས་སྣ་ཚོགས་སྤྱད་རྗེས་ད་གང་ལྟར་ཐའེ་ཝན་ནང་ལོགས་ལ་ཡ་འདི་འདྲས་ཀྱི་དམངས་གཙོ་ལག་ལེན་བསྟར་གྱི་ཡོད་པ་གཅིག་དང་། རྒྱ་རིགས་ཀྱི་སྤྱི་ཚོགས་ཆེན་པོ་འདིའི་ནང་ལ་ཡ་ཨ་ནི་དམངས་གཙོ་ལག་ལེན་བསྟར་གྱི་ཡོད་པ་འདི་ལ་ཨ་མི་རི་ཀ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་པ་འདི་ཨ་ནི་ཕྱི་ལོགས་ཁྱོན་ནས་རྒྱ་ནག་ནང་ལོགས་ལ་ཡ་མཐོང་མ་བཅུག་ཡག་གི་དོན་དག་ལ་ཡ་ཨ་ནི་ཁོང་ཚོས་བཀག་སྡོམ་ནན་པོ་བྱས་ཡོད་རེད། ད་བསྟན་ཡག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་ཐའེ་ཝན་ལ་ཞེད་ཀྱི་མེད་པ། ང་ཚོ་ཨ་མི་རི་ཀ་ལ་ཞེད་ཀྱི་མེད་པ། ད་དམག་གི་གནམ་གྲུ་ཕྱིན་པ། དམག་གི་གྲུ་གཟིངས་ཕྱིན་པ། འདི་མིན་ཞིག་བསྟན་གྱི་ཡོད་པ། ད་འདི་རྒྱ་ནག་གཞུང་གིས་བོད་ཀྱི་གནས་ཚུལ་ཡིན་ནའི་ད་ག་རེད། ཐའེ་ཝན་གནས་ཚུལ་ཡིན་ནའི་ག་རེ་རེད། ཕྱི་ལོགས་ལ་ཡང་བཤད་ཡག་ཅིག་ནང་ལོགས་ལ་ཡང་ཕྱི་ལོགས་ལ་འདི་འདྲས་ཀྱི་དེ་ད་དཔེར་ན་རྒྱལ་བ་རིན་པོ་ཆེ་མཛད་འཕྲིན་རྒྱས་པ་ཡོད་པ། ད་རེས་ནེན་སི་པེ་ལོ་སི་གི་ཕ་གིར་མཛད་འཕྲིན་རྒྱས་པ། ཐའེ་ཝན་གྱི་སྲིད་འཛིན་དང་མཇལ་འཕྲད་གནང་ང་། ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་ད་ནད་ཡམས་ཀྱི་རྐྱེན་གྱིས་ཕེབས་ཐུབ་ཡོད་མ་རེད་དེ། ཚོགས་གཞོན་ཕེབས་པ། དེ་གའི་རྣམ་པ་དེ་ཕ་གིར་མཐོང་བ་ཡིན་ན། ད་དེ་འདྲས་ཅིག་ཐའེ་ཝན་ནང་ལ་བྱེད་ཐུབ་ས་ལ། ཨ་ནི་རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ག་རེ་བྱས་ནས་བྱེད་ཐུབ་ཀྱི་མ་རེད་ཟེར་ཡག་གི་བསམ་བློ་དེ་ཤུགས་ཆེན་པོ་སླེབས་ན། ཨ་ནི་རྒྱ་ནག་གུང་ཁྲན་ཏང་གི་སྲིད་དབང་ལ་ཡང་དོ་ཕོག་འགྲོ་གི་རེད་བསམ་གྱི་ཞེད་སྣང་ཆེ་ཤོས་དེ་འདི་བྱེད་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། དེ་ནས་སྐུ་ངོ་ལགས། ད་ང་རང་ཚོ་ཅིག་ཨ་རིའི་ནང་གི་ཡང་ཅིག་གསར་འགྱུར་བརྒྱུད་ལམ་ཁག་ན་ད་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཁོང་ཐའེ་ཝན་ལ་ཕེབས་པ་འདི་གསར་འགྱུར་གལ་ཆེ་ཤོས་ཅིག་ཆགས་འདུག་ཡང་ཞིབ་བརྗོད་པ་མང་པོ་ཞིག་གིས་ར་ད་ར་ཞིབ་བརྗོད་བྱེད་ཀྱི་འདུག་ད་ཨ་རིའི་ནང་གི་ཅིག་ལྟ་ཚུལ་གཙོ་བོ་དེ་ག་འདྲ་ཞིག་ཆགས་ཀྱི་ཡོད་ན། ད་ཨ་མི་རི་ཀའི་ནང་སྤྱིར་བཏང་གྲོས་ཚོགས་ཚོགས་གཙོ་ནན་སི་པེ་ལོ་སི་ཐའེ་ཝན་ལ་ཕེབས་པའི་དེ་རྒྱབ་སྐྱོར་དང་ངོས་འཛིན་ཡག་པོ་བྱེད་ཀྱི་ཡོད་ས་རེད། ཨ་ནི་གྲོས་ཚོགས་ནང་ལ་ཡིན་ན་གྲོས་ཚོགས་གོང་མའི་ཚོགས་མི་ཉི་ཤུ་རྩ་གྲངས་ཀྱི་དམིགས་བསལ་གྱི་རྒྱབ་སྐྱོར་གྱི་ཡི་གེ་བྱས་གསལ་བསྒྲགས་བྱས། དེ་མིན་པ་ཨ་ནི་མང་ཚོགས་ནང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་རྣམ་འགྱུར་ཞིག་བསྟན་འདུག་ད་གསར་འགོད་པ་སྐད་གྲགས་ཆེན་པོ་ཟེར་བ་རེད། དེ་འདྲའི་གཅིག་གཉིས་ཤིག་དཔེར་ན་ནིའུ་ཡོག་ཊའིམ་སི་ནང་ཐོ་མཱས་ཧྥི་རིད་མན་ཟེར་ཡ། དེ་མིན་པ་ཞིབ་འཇུག་ཁང་ནང་ལ་ད་མཁས་པ་དེ་འདྲའི་རེ་གཉིས། མཐོ་རིམ་སློབ་གྲྭའི་ད་ལྟ་ཀ་ལི་ཧྥོར་ནི་ཡ་གི་ཡུ་ནི་ཝར་སི་ཊི་གི་མཁས་པ་རབ་ཅིག་ཁོང་ཚོ་ཁ་ཤས་ཅིག་གིས་སེམས་འཚབ་ཀྱི་བསམ་ཚུལ་དེ་འདྲའི་ཁ་ཤས་བཤད་ཤག་དེ་ཚོ་མང་ཆེ་ནན་སི་པེ་ལོ་སི་ཕེབས་པ་ཙམ་འགྲིག་ཡོད་མ་རེད་ད་ཟེར་གི་མི་འདུག་སྟེ། ཁོང་ཚོས་ད་ཐའེ་ཝན་ཕེབས་པ་ཙམ་གྱིས་རྒྱ་མིའི་ངོས་ཕྱོགས་ནས་འདོད་པ་མ་ཕྱིན་པ་དང་ཁོང་ཁྲོ་ཆེན་པོ་ཆགས་ཡོད་རེད། དེ་འདྲ་ཡིན་ཙང་སྲིད་འཛིན་པེ་ལོ་སི་ཕེབས། སྲིད་འཛིན་པེ་ལོ་སི་ཟེར་གི་ཚོགས་གཙོ་པེ་ལོ་སི་ཕེབས་བྱས་འགྲིག་གི་ཡོད་ནའི་རྗེས་ལ་ཐའེ་ཝན་མི་མང་དང་ཐའེ་ཝན་གཞུང་ལ་རྒྱ་མིའི་ངོས་ཕྱོགས་ནས་ད་འཇིགས་སྐུལ་བསྐུལ་ཡ་དང་ཅིག་གདུག་རྩུབ་བྱེད་ཡ་དེ་ཤུགས་ཆེ་རུ་འགྲོ་གི་རེད། ཁོས་ཐའེ་ཝན་མི་མང་ལ་ཅིག་བྱས་ན་ད་དཀའ་ངལ་ཡོང་གི་རེད་ཟེར་ཡ་དེ་འདྲའི་བསམ་ཚུལ་བཤད་ཤག་ལགས་སོ། ད་ད་ག་ནང་བཞིན་ཡང་ཅིག་ད་གོང་དུ་སྐུ་ངོ་གིས་གསུངས་སོང་། ཨ་རིའི་ནང་གི་ཅིག་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ད་ག་ར་རེད། ད་97གི་ལོ་ནས་བཟུང་སྟེ་ད་ཨ་རིའི་འགོ་ཁྲིད་མཐོན་པོ་ཞིག་གིས་ཕར་ཕེབས་པ་ཐེངས་དང་པོ་དེ་ཡིན་ཙང་། ཡང་ཅིག་སྔོན་མ་གི་ད་ཨ་རིའི་གྲོས་ཚོགས་ཚོགས་གཙོ་ཕར་ཐའེ་ཝན་དུ་ཕེབས་པ་དེ་དང་བསྡུར་ན། ད་ཐེངས་ཅིག་རྒྱ་ནག་གི་རྣམ་འགྱུར་བསྟན་སྟངས་ལ་ཅིག་མ་འདྲ་བ་ག་རེ་ཞིག་ཡོང་གི་འདུག་ད་སྔས་མ་ཚོགས་གཙོ་ནིའུཊ་གིང་རིཆ་ཟེར་མཁན་དེ་ཕེབས་དུས་རེད། རྒྱ་མི་ངོས་ཕྱོགས་ནས་འདོད་པ་མེད་པ་ཅིག་ད་རེད་དེ། ཨ་ནི་ཁོ་རང་ཕེབས་ཤག་ད་འདིའི་སྐབས་དེ་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་བཟང་རུ་བཏང་པའི་དུས་ཚོད་ཅིག་རེད་པ། གཅིག་ནས་གཅིག་བྱེད་དུས། གཉིས་ནས་ད་ལྟ་ཚོགས་གཙོ་གཞན་པ་འདི་དང་ད་རེས་ཁྱད་པར་ག་རེ་ཡོད་རེད་ཟེར་ན། ནིའུཊ་གིང་རིཆ་གིས་ཡང་ཐའེ་ཝན་ཕེབས་ཡ་དེ་གཙོ་བོ་ག་རེ་ཟེར་རེད། ད་ཤུགས་ཆེ་ཁོ་རང་ཆབ་སྲིད་ཀྱི་ལྟ་བ་ངོས་ཕྱོགས་བཟོ་བྱས་ནས་རེད། ད་ ད་ཨ་མི་རི་ཀའི་གྲོགས་པོ་རྙིང་པ་ཚོ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ཡ་ཅིག་ད་ལྟ་སྲིད་འཛིན་ད་ལྟ་ཚོགས་གཙོ་པེ་ལོ་སི་གི་གནང་སྟངས་དེ་ཕྲན་བུ་མི་འདྲ་ཅིག་ག་རེ་རེད་ཟེར་ན། ད་ང་ཚོ་བོད་པ་ཚོ་མཁྱེན་གྱི་རེད། དེ་སྔོན་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་བོད་དང་ཤིན་ཅང་རེད་བ། ཤར་ཏུར་ཀི་སི་ཐན་གྱི་མི་རིགས། འགྲོ་བ་མིའི་ཐོབ་ཐང་གི་གནད་དོན་འདི་འདྲའི་ཐོག་ལ་ཐུགས་ཁུར་ཆེན་པོ་དང་ཐུགས་སྣང་ཆེན་པོ་ཡོད་ཙང་། ཨ་ནི་ད་རེས་ཁོ་རང་གི་ཕེབས་ཡག་དེ་ཐའེ་ཝན་གྱི་དམངས་གཙོའི་སྒྲིག་འཛུགས་དང་དམངས་གཙོའི་གནད་དོན་དེ་གལ་ཆེན་པོ་ཡིན་ཞེས་ཞེ་དྲག་གསུངས་ཤག་ཁོ་རང་ཕེབས་ཁ་ལམ་དེ་རྩོམ་སྒྲིག་བྱས་གནང་འདུག་ཨང་། དེའི་ནང་གཙོ་དོན་དག་ཆེན་པོ་གཅིག་ལ། ཨ་ནི་ད་ལྟའི་དུས་ཚོད་དེ་འཛམ་བུ་གླིང་ནང་ལ་ད་དམངས་གཙོ་དང་དེ་མེད་ན་དབང་ཤུགས་ཆེན་པོའི་ད་གཞུང་ལམ་འགྲོ་མ་འགྲོ་གི་ཡང་དུས་ཚོད་ཅིག་སླེབས་པ་རེད། འདི་འདྲ་ཡིན་ཙང་ཐའེ་ཝན་ལ་དམངས་གཙོ་ཚད་ལྡན་ཡོད་ཙང་དེའི་རྒྱབ་སྐྱོར་གྱི་རྣམ་འགྱུར་བསྟན་ཡ་ཡིན། འདི་གསུངས་འདུག་ཨང་། ཁོས་འདི་ཁྱད་པར་ཏོག་ཙམ་འདི་འདྲ་ཡིན་པ་འདྲ། ལགས་སོ། འདི་གོང་བསྟན་ཚུལ་ལ་ད་རུང་མུ་མཐུད་དུ་ཅིག་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཅིག་ན་ཅིག་རྒྱ་ནག་གི་ངོས་ནས་ཅིག་ཕོ་བྲང་དཀར་པོ་ལ་ཅིག་གནོན་ཤུགས་བཞག་པ་དང་ཡང་ན་ཅིག་འབོད་སྐུལ་བྱས་ནས་ད་གྲོས་ཚོགས་ཀྱི་ཚོགས་གཙོ་མོ་རང་ཐའེ་ཝན་ལ་ཕེབས་ཡ་དེ་ཅིག་བཀག་འགོག་བྱེད་དགོས་ཀྱི་རེད་ལབ་ཡ་གི་དེ་འདྲ་གི་གསར་འགྱུར་མང་པོ་ཞིག་ཡོང་གི་འདུག་ད་ཐེངས་ཅིག་ཕོ་བྲང་དཀར་པོའི་ངོས་ནས་རྣམ་འགྱུར་ག་འདྲ་ཞིག་བསྟན་ཡོད་པ་དང་། ད་ཕོ་བྲང་དཀར་པོ་ལ་དེ་འདྲ་གི་དབང་ཚད་ཡོད་ན་མེད་ན། ད་ཕོ་བྲང་དཀར་པོ་ཟེར་ནས་སྲིད་འཛིན་བྷའི་ཌེན་རང་གིས་ཁ་སང་ཉིན་ཤས་སྔོན་གསུངས་འདུག་བ། ཚོགས་གཙོ་པེ་ལོ་སི་ཕེབས་ཡ་དེའི་ཐོག་ལ་ང་ཚོ་སྲུང་སྐྱོབ་ལས་ཁུངས་ཟེར་བ་རེད། ད་དམག་དོན་ལས་ཁུངས་ནས་དེའི་དུས་ཚོད་དེ་ཏག་ཏག་རན་པོ་ཡིན་ན་མེད་ན་ཟེར་ཡ་གི་ད་ཐེ་ཚོམ་གྱི་བསམ་ཚུལ་གསུངས་བཞག་མ་གཞི་ཕེབས་མ་ཆོག་ད་ཕེབས་ན་ཡག་པོ་མི་འདུག་ཟེར་ཡ་དེ་གསུངས་མི་འདུག་ཡིན་ནའི་ད་ལྟ་དེའི་སྔོན་ནས་ད་རྒྱ་མིའི་ངོས་ཕྱོགས་ནས་དགག་བྱ་ཆེན་པོ། སྐྱོན་བརྗོད་ཆེན་པོ་བྱེད་ཀྱི་ཡོད་པའི་ད་གནས་ཚུལ་ཞིག་ཐོན་གྱི་ཡོད་རེད་དེ། ཡིན་ནའི་དོན་ངོ་མ་ཟླ་བ་སྔོན་མའི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་གྱིས་རྒྱ་ནག་ཕྱི་སྲིད་བློན་ཆེན་ལ་ཚོགས་གཙོ་པེ་ལོ་སི་ཐའེ་ཝན་ཕེབས་ཡག་ཡིན་པ་གི་སྔོན་བརྡ་ཅིག་བཏང་འདུག་བ། ཁོས་འདི་འདྲ་ཡིན་ཙང་ཕེབས་ཀྱི་ཡོད་པ་རྒྱ་མི་གཞུང་གིས་ཤེས་ཀྱི་ཡོད་རེད། ཡིན་ནའི་ད་དྲིལ་བསྒྲགས་ངན་པ་ཟེར་བ་རེད་པས། ཨ་ནི་ངོ་རྒོལ་གྱི་རྣམ་འགྱུར་གསལ་བསྒྲགས་མང་པོ་བྱེད་ཡ་དེ་དོན་དམ་གྱི་ངོ་རྒོལ་ཡིན་ན། དེ་མེད་ན་ཁོ་རང་ཚོ་ནང་ཁུལ་གྱི་ཆབ་སྲིད་ཟེར་བ་རེད། རྒྱ་ནག་མི་མང་ལ་ཅིག་ཨ་ནི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་ནག་གཞུང་གིས་སྲིད་གཞུང་གིས་ཅིག་མཁྲེགས་པོ་བྱེད་དགོས་ཡའི་རྣམ་འགྱུར་བསྟན་ཡ་ཙམ། མ་གཞི་ཨ་མི་རི་ཀའི་ངོས་ཕྱོགས་ནས་སྔོན་མ་ནས་སྲིད་བྱུས་ཟིན་མེད་ད་ག་རེད་པ། ཨ་མི་རི་ཀའི་འགོ་ཁྲིད་ཅིག་ག་པར་ཡིན་ནའི་མི་ཁོ་རང་འདོད་པ་ཡོད་པ་ཕེབས་ཆོག་གི་རེད། སུ་གཅིག་གིས་འགྲོ་ཆོག་མ་ཆོག་ཟེར་ལབ་ན་འགྲིག་གི་མ་རེད། འགྲོ་གི་ཡིན་ཟེར་ཡག་གི་འདི་རེད། ཁོས་འདི་འདྲས་ཡིན་པ་འདྲ། ལགས་སོ། ལགས་སོ། དེ་ནས་ང་ཚོ་དོན་གཅོད་ད་སྐལ་བཟང་རྒྱལ་མཚན་ལགས། ད་མདང་དགོང་ལབ་དགོས་རེད། གཟའ་མིག་དམར་ཉིན་གྱི་དགོང་མོ་དེ་ལ་ད་ལྕམ་ནན་སི་པེ་ལོ་སི་གི་གནམ་གྲུ་དེ་ད་གནམ་ཐང་ལ་ཐའེ་ཝན་གྱི་གནམ་ཐང་ལ་སླེབས་པའི་སྐབས་དེ་ལ་ཅིག་དགའ་བསུ་བྱེད་མཁན་གྱི་མང་ཚོགས་ཤིག་ཡོད་ཅིག་ཡོད་ས་རེད། ཡང་དེ་དང་ལྷན་དུ་ཡང་དེའི་ནང་ན་ཡང་ཅིག་ངོ་རྒོལ་བྱེད་མཁན་ཡང་ཁ་ཤས་ཅིག་ཡོད་ས་རེད། ད་དེ་འདྲ་ཡིན་ན་ཅིག་ང་རང་ཚོ་དེ་ཀུན་དགའ་བཀྲ་ཤིས་ལགས་དང་འགྲོ་དགོས་འདུག་ང་རང་ཚོ་དེ་ནས་ཀུན་དགའ་ལགས་ད་ཅིག་གོང་ནས་ཏོག་ཙམ་བཤད་སོང་། ད་ཐེངས་ལྕམ་ནན་སི་ཕེ་ལོ་སི་ཐའེ་ཝན་ལ་མ་ཕེབས་པའི་སྔོན་དུ་ལ་ཅིག་རྒྱ་ནག་གཞུང་གི་ངོས་ནས་ད་སྒྲིག་འཛུགས་འདྲ་མི་འདྲ་གི་ངོས་ནས་ཅིག་སྡིགས་ར་མང་པོ་ཅིག་བསྐུལ་ཡ། དེ་ནང་ན་ཅིག་དམག་རྒྱག་གི་ཡིན་པ་དང་དེ་འདྲ་གི་འཇིགས་སྣང་འདྲ་མང་པོ་ཅིག་བསྐུལ་ཚར་ཡོད་ཙང་། ད་ལྟ་དོན་དག་འདི་བྱུང་ཚར་བའི་རྗེས་ལ་ད་རྒྱ་ནག་གཞུང་གིས་ཡང་དེ་ཚོ་ཚང་མ་ཅིག་གསལ་འདེབས་འདྲ་འདྲ་ག་འདྲ་བྱེད་ཡོད་ན། འགྲེལ་བཤད་ག་འདྲ་ཞིག་རྒྱག་གི་ཡོད་ན། རེད། ད་སྔོན་ལ་ཡ་ད་གིན་སྔོན་ལ་ཞུ་རེད། ཕྱི་སྲིད་ལས་ཁུངས་སྐད་ཆ་ལ་བལྟས་པ་ཡིན་ན་སྐད་ཆ་དེའི་རྒྱབ་ལོགས་གོ་དོན་དེ་ད་འདི་ལབ་རེད་པ། ཁོང་ཚོས་མེའི་ནང་ལ་མཆོངས་པ་ཡིན་ན་ཨ་ནི་མེས་འཚིག་ཡ་མི་ཞིག་ཡོད་མ་རེད། དེ་ཟེར་དུས་གལ་སྲིད་ཕེབས་པ་ཡིན་ན་ཨ་ནི་ཁོང་ཚོས་ཕལ་ཆེར་དེ་ད་གནམ་གྲུ་དེ་ཕེབས་ཡ་གནམ་གྲུ་དེ་གཏོར་གི་ཡིན་མདོག་མདོག་དང་ཨ་ནི་དམག་རྒྱག་གི་ཡིན་མདོག་མདོག་དེ་འདྲས་ཀྱི་སྡིགས་ར་བསྐུལ་ཡོད་རེད། ད་ཚེས་པ་2་ལ་དངོས་སུ་ཕེབས་རེད། ད་གིན་གོང་བསྟན་རྣམ་རྒྱལ་ལགས་གསུངས་སོང་རེད། ཁ་སང་བི་ལིན་ཀིན་གྱིས་གསུང་བཤད་གནང་པའི་སྐབས་ལ་ཡ་གལ་སྲིད་ལྕམ་ཕ་གིར་ཕེབས་ཡག་གི་ཐུགས་ཐག་བཅད་པའི་དབང་དུ་བཏང་པ་ཡིན་ན་ཡང་། ཨ་མི་རི་ཀ་གིས་དེ་མེད་ཟེར་དུས་ཕེབས་ཀྱི་རེད་ཟེར་ཡག་བརྡ་ལན་ཅིག་བཏང་ཡོད་རེད་ལ། དེ་རྒྱ་ནག་གིས་ཤེས་ཀྱི་ཡོད་རེད། ད་ཡིན་ནའི་ལས་ཁོ་ཚོས་འདིའི་ནང་ལ་ཡ་ཁྱབ་བསྒྲགས་འདིའི་ནང་ལ་ཡ་ག་རེ་བྱས་པ་རེད་ཟེར་ན། གཅིག་འདི་དེ་ཟེར་དུས་ད་ཕེབས་ཚར་བ། ཕེབས་ཚར་ནས་ཁོ་ཚོས་ཁྱབ་བསྒྲགས་དེ་ག་རེ་བྱས་ཡོད་རེད་ཟེར་ན། གཅིག་འདི་ད་ཟླ་བ་བཞི་པའི་ཟླ་བ་འདི་བརྒྱད་པའི་ཚེས་4་གི་མཚན་གྱི་ཆུ་ཚོད་12་ནས་ཨ་ནི་ཚེས་7་གྱི་ཆུ་ཚོད་12་བར་དུ་ད་རྦད་དེ་实弹演习ཟེར་དུས་རྦད་དེ་དམག་སྦྱོང་དམིགས་བསལ་གྱི་དམག་སྦྱོང་བྱེད་ཀྱི་ཡིན། དེའི་ནང་ལ་མེ་མདའ་ཕར་ཚུར་བརྒྱབ་ཡིན་ན་མདེའུ་དེ་ཚོ་ངོ་མ་རང་ཡིན། ནམ་རྒྱུན་ཡིན་ན་མེ་མདའ་ངོ་མ་བེད་སྤྱོད་གཏང་གི་ཡོད་མ་རེད་པ། དེ་འདྲས་ཡིན་ཟེར་གྱི་ཚེས་7་བར་དུ་ཁོང་ཚོས་བརྟག་དཔྱད་བྱེད་ཡིན་ཟེར་ལབ་ཡོད། ད་འདི་ཟེར་དུས་ཉམས་ཞིབ་བྱེད་མཁན་ཚོས་ཚེས་7་བར་དུ་བཞག་ཡོང་དུས་དེའི་བར་ལ་ཡ་ག་རེ་ག་རེ་བྱེད་ཀྱི་རེད། ད་དཔེར་ན་ད་ལྟ་གནས་ཚུལ་ཐོན་ཡག་བྱས་པ་ཡིན་ན་ནེན་སི་པེ་ལོ་སི་ད་ད་རེས་ཚུར་ཕེབས་ཡོང་གི་ཡོད་རེད་པ། དེ་ནས་མཛད་གྲུབ་བྱས་བྱས། ད་དེ་འདྲ་ཡིན་དུས་འདིའི་བར་མཚམས་ལ་དེ་ལ་ཡ་རྒྱ་ནག་གི་ཚེས་7བར་དུ་འདི་ཡིན་ཟེར་དུས། ད་ཕྱི་ལོགས་ཀྱི་ཉམས་ཞིབ་བྱེད་མཁན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་གལ་སྲིད་མ་འོངས་པ་ལ་ཡ་ང་ཚོས་རྒྱ་ནག་ལ་ཡ་བཅིངས་འགྲོལ་བཏང་ཟེར་ནས་མི་འདུག་གང་ལྟར་རྒྱ་ནག་ང་ཚོས་དམག་བརྒྱབ་པ་ཡིན་ན་ང་ཚོ་འདི་ནུས་པ་ཆ་ཚང་ཡིན་ཟེར་ཡ་གཅིག་དང་། ཨ་ནི་ད་ལྟ་ལྷག་པར་དུ་བེ་ཏའེ་ཧེ་གི་ཚོགས་འདུ་གཅིག་ནས་ཚོགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ཚོགས་འགྲོ་ཡོད་རེད་ཟེར་གྱི་ཡོད་རེད། པར་ཊི་གི་ཚོགས་ཆེན་20མ་ཚོགས་པའི་སྔོན་དེ་ལ་ཞི་ཅིན་ཕིང་གིས་རྣམ་འགྱུར་གྱི་ཐོག་ནས་ཨ་ནི་ཐའེ་ཝན་ལ་ཡ་ཞེ་པོ་ཅིག་དྲག་པོ་བསྟན་པ་ཡིན་ན། ཨ་ནི་རྒྱ་ནག་ནང་ལོགས་ལ་ད་ཨ་རི་དང་རྒྱ་ནག་གི་འབྲེལ་བ་སྡུག་རུ་ཕྱིན་ཡོད་རེད་དེ། ཨ་ནི་ང་སྲིད་འཛིན་ཞི་ཅིན་ཕིང་གིས་ཨ་མི་རི་ཀ་ལ་ཡ་མགོ་བཏགས་རྩ་བ་ཉིད་ནས་ཞུ་གི་མེད་ད་ཟེར་ཡ་འདི་འདྲས་ཀྱི་ཨ་ནི་རྣམ་པ་ཐོན་ཡ་ལ་ཡ། ད་རེས་ཁོང་ཚོས་དམག་སྦྱོང་གཏན་འཁེལ་ཡ་དེ་དེ་འདྲས་རེད་ཟེར་ལབ་དགོས་རེད། ག་རེ་ཟེར་ན་དམག་སྦྱོང་དེ་མ་བྱས་པ་ཡིན་ན་ཁ་སང་ཞེ་པོ་ཞིག་བྱེད་ཀྱི་ཡིན་ཟེར་ལབ་ཚར་བ་གཅིག་བྱས་ཙང་ཞི་བའི་ཚེས་7བར་དུ་ག་རེ་བྱེད་ཀྱི་རེད། ནན་སི་པེ་ལོ་སི་ཐའེ་ཝན་ནས་ཞལ་གྱེས་ནས་ཚུར་ལོག་ཚར་བའི་རྗེས་ལ་ཡ་ཨ་ནི་དེའི་ནང་གནས་ཚུལ་ག་རེ་ཡོང་གི་རེད། ད་འདི་ངེས་པར་དུ་ཨ་ནི་དོ་སྣང་བྱེད་དགོས་ཡ་གནས་ཚུལ་ཆགས་བསྡད་ཡོད་རེད་ཟེར་ཏེ་འདི་ལབ་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཀྱི་གནས་སྟངས་གཅིག་གི་འོག་ལ་ཡ་ད་ད་རེས་རྒྱ་ནག་གི་དམག་སྦྱོང་དེ་མ་བྱས་པ་ཡིན་ན་ཨ་ནི་ད་ངོ་ཚ་བར་གྱུར་བ། ཁ་སང་ཞེ་པོ་ཞིག་བྱེད་ཀྱི་ཡིན་ཟེར་ལབ་ཚར་རེད། ད་ད་རེས་ག་གས་བྱེད་ཀྱི་མི་འདུག་ཟེར་ཡ་ཡིན་དུས་ཨ་ནི་ཞི་ཅིན་ཕིང་རྒྱ་ནག་ནང་ལ་ཡ་གདོང་པ་ནོར་ཟེར་ནས་བསྟན་ཡ་ཁག་པོ་ཆགས་བསྡད་ཡོད་རེད་ཟེར་བྱས་ད་འདི་འདྲས་ཀྱི་ཚོད་དཔག་རུ་འདི་འདྲས་བྱེད་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། དེ་ནས་སྐུ་ངོ་ད་ལྟ་ཡང་ཞིག་ལྕམ་ནན་སི་ཕེ་ལོ་སི་ཐའེ་ཝན་ལ་ཕེབས་པའི་སྔོན་དུ་ལ་ད་ཐའེ་ཝན་ལ་ཕེབས་ཀྱི་རེད་བས་མ་རེད། ད་རྒྱལ་ཁབ་བཞི་གི་མི་མ་གཏོགས་ཐོན་གྱི་མེད་ཙང་ཅིག་མི་མང་པོ་ཞིག་གིས་ཅིག་བགྲོ་གླེང་དང་དོགས་པ་མང་པོ་ཞིག་བྱེད་ཀྱི་འདུག་བ། ཡིན་ན་ར་ད་གྲོས་ཚོགས་ཀྱི་ཚོགས་གཙོ་མོ་རང་ཐའེ་ཝན་ལ་སླེབས་པའི་རྗེས་ཏག་ཏག་ལ་དེ་ཝ་ཤིང་ཏོན་ཕོ་སི་ཊི་དེ་གི་སྒང་ལ་ད་ནན་སི་ཕེ་ལོ་སི་མོ་རང་གི་བརྩམས་ཡག་གི་རྩོམ་ཡིག་དེ་འགྲེམས་སྤེལ་བྱས་སོང་། དེ་ནང་ན་དེ་ད་གོང་ནས་གོང་གི་ནང་དོན་མདོར་བསྡུས་ཤིག་གསུངས་སོང་ར། དམིགས་ཡུལ་གཙོ་བོ་དེ་ག་རེ་ཞིག་བརྗོད་ཡོད་ན། ད་དམིགས་ཡུལ་གཙོ་བོ་དེ་ཁོ་རང་གསལ་པོ་གསུངས་ཤག་ད་ལྟའི་སྐབས་དེ་ཨ་ནི་ཐའེ་ཝན་གྱི་སྲུང་སྐྱོབ་དེ་ཛ་དྲག་པོ་ཅིག་སླེབས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ངས་ཕ་གིར་ཕྱིན་བྱས་ཨ་ནི་ཨ་མི་རི་ཀའི་རྒྱབ་སྐྱོར་དེ་རྦད་རྩོད་གཞི་མེད་པའི་རྒྱབ་སྐྱོར་ཡིན། ཐེ་ཚོམ་མེད་པའི་རྒྱབ་སྐྱོར་ཡིན་ཟེར་དེ་ཡིན་གསུངས་ཤག་ཁོ་དེ་གནད་འགག་ཆེན་པོ་ཞིག་རེད། ཁོ་དེ་མ་གཏོགས་ཅིག་རྒྱ་ནག་གི་སྡིགས་ར་སྐུལ་ཡ་འདི་ཚོ་ཁོ་ནས་ཡང་ག་གེ་ཅིག་གསུང་གི་ཡོད་ན་མེད་ན། དེ་ཚོ་ཡང་ཅིག་སྣང་མེད་དུ་བཞག་གི་ཡོད་ན་ག་རེ་ཅིག་ཡོད་ན། ད་རྒྱ་ནག་ངོས་ཕྱོགས་ནས་ག་དུས་ནས་རྫིག་རྫིག་བསྐུལ་གི་ཡོད་པ་ད་ཨ་ནི་ཅིག་རྒྱལ་ཁབ་གཞན་པའི་སྲིད་ཇུས་འགྱུར་བ་གཏོང་ཡ་ག་སོ་རེད། ད་ཚིག་རྩུབ་པོ་ཟེར་ནས་མི་འདུག་མཁྲེགས་པོ་མང་པོ་བཤད་ཀྱི་ཡོད་པ་ད་དེ་ཚོ་ཚོགས་གཙོ་པེ་ལོ་སི་གིས་གསལ་པོ་མཁྱེན་གྱི་ཡོད་རེད་པ། ག་རེ་བྱས་ཟེར་ན། གནད་དོན་མང་པོའི་ཐོག་ལ་ཁོ་རང་ཉམས་མྱོང་ཡོད་རེད། ལྷག་པར་དུ་བོད་ཀྱི་གནད་དོན་ཐོག་ལ་བོད་སྐོར་བཤད་ཆོག་གི་མེད། རྒྱལ་བ་རིན་པོ་ཆེ་མཇལ་ན་འགྲིག་གི་མེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་བྱས་ན་འགྲིག་གི་མེད། ད་སྔོན་མ་ནས་ལོ་མང་པོ་བཤད་པ་རེད། ཨ་ནི་ཚོགས་གཙོ་པེ་ལོ་སི་གིས་ག་དུས་ནས་བོད་སྐོར་དམིགས་བསལ་གྱི་ཐུགས་སྣང་གནང་གི་ཡོད་རེད། གྲོས་ཚོགས་ནང་ལ་ལས་གཞི་གསར་པ་ལ་རྒྱབ་སྐྱོར་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ཐེངས་མ་མང་པོ་མཇལ་གི་ཡོད་རེད། མཇལ་བས་མ་ཚད་བསྔགས་བརྗོད་ཞུ་གི་ཡོད་རེད། བྱ་དགའ་ཕུལ་གི་ཡོད་རེད། ཁོས་འདི་ཚོགས་གཙོ་པེ་ལོ་སི་གིས་གསལ་པོ་མཁྱེན་པ་ཅིག་གནས་ཚུལ་ཞིག་རེད་བསམ་གྱི་འདུག་ལགས་སོ། ནི་སྐུ་ངོ་ད་རུང་མུ་མཐུད་དུ་ཡང་ཅིག་བདུན་ཕྲག་སྔོན་མ་ནང་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ད་སྲིད་འཛིན་བྷའི་ཌེན་གཉིས་ཆ་གི་ཁ་པར་གི་སྒང་ནས་ད་བཀའ་མོལ་གནང་ཡ་དེ་གི་སྐབས་ལ་ཡང་ཐའེ་ཝན་གི་གནས་ཚུལ་མང་པོ་ཞིག་བགྲོ་གླེང་བྱས་ཡོད་ས་རེད། ད་དེ་གི་སྐབས་དེ་ལ་ཅིག་ད་ང་རང་ཚོ་འདི་བ་ནས་མཐོང་ཡ་གི་གསར་འགྱུར་གཙོ་བོ་དེ་ག་རེ་ཅིག་ཆགས་ཀྱི་འདུག་ད་འདིའི་སྐབས་དེ་བཀའ་མོལ་བྱུང་ཡོད་ས་རེད། ཨ་ནི་ཞི་ཅིན་ཕིང་ངོས་ཕྱོགས་ནས་ད་ལྟ་དེ་ཀུན་དགའ་ལགས་གསུངས་པ་ནང་བཞིན་རེད། མེའི་ནང་མཆོངས་ན་ཚིག་གི་རེད་ཟེར་ཚིག་དེ་ད་ཨིན་ཇིའི་ནང་ལ་མེ་ལ་རྩེད་མོ་རྩེ་ན་ཨ་ནི་ལག་པ་ཚིག་གི་རེད་ཟེར་ཡ་དེ་ད་གང་ལྟར་དེ་འདྲ་ཞིག་རེད་ཤག་ད་གང་ལྟར་ཁྱེད་རང་ཚོ་གནད་དོན་དེ་ལག་པ་འཇུས་ན་ཨ་ནི་དཀའ་ངལ་ཡོང་གི་རེད་ཟེར་ཡ་གི་དེ་བཤད་འདུག་ཨ། ཡིན་ནའི་སྲིད་འཛིན་བྷའི་ཌེན་གྱིས་ཨ་ནི་ཐའེ་ཝན་ཐོག་ལ་ཨ་མི་རི་ཀའི་ཨ་ནི་དམ་བཅའ་བྱས་པ་རེད། ཐའེ་ཝན་སྲུང་སྐྱོབ་ལ་རོགས་པ་བྱེད་ཡིན་ཟེར་དེའི་སྐོར་གསལ་པོ་གསུངས་ཡོད་ས་རེད། ཁོས་དེའི་གནད་དོན་དེ་ག་རེ་རེད་ཟེར་ན། ད་རྒྱ་ནག་གུང་ཁྲན་ཏང་གི་གཞུང་དང་ཨ་མི་རི་ཀ་ད་སྔོན་མ་འབྲེལ་བ་གསར་པ་ད་གཏན་འཁེལ་བའི་སྐབས་དེ་ཐའེ་ཝན་གྱི་ཐོག་ལ་ཟུར་དུ་ཨ་མི་རི་ཀས་ད་ཡིག་ཆ་ཟེར་མི་ཆིངས་ཡིག་བཞག་པ་རེད་བ། དེའི་ནང་ལ་དམ་བཅའ་གཙོ་བོ་དེ་ཐའེ་ཝན་ལ་ཨ་ནི་དྲག་པོའི་བཙན་འཛུལ་དེ་འདྲ་བྱུང་བ་ཡིན་ན་ཨ་མི་རི་ཀའི་སྲུང་སྐྱོབ་ཐོག་ལ་ཨ་ནི་རོགས་པ་བྱེད་ཀྱི་ཡིན་ཟེར་ཡག་གི་དེ་ཡོད་པ། ཁོས་ག་དུས་ཡིན་ནའི་ཨ་མི་རི་ཀའི་སྲིད་འཛིན་ཡིན་ནའི་འདྲ། གྲོས་ཚོགས་ཚོགས་མི་ཚོས་ག་རེ་གསུང་གི་རེད་ཟེར་ན། ཐའེ་ཝན་ལ་རྒྱ་ནག་གཞུང་གིས་དྲག་པོའི་ད་བཙན་འཛུལ་བྱེད་ཡག་གི་དེ་འདྲའི་འཆར་གཞི་ཡིན་ནའི་འདྲ་བྱས་པ་ཡིན་ན། ཨ་མི་རི་ཀའི་དམ་བཅའ་འདི་སྲུང་སྐྱོབ་བྱེད་ཡག་དེ་གནས་ཡོད་རེད། ད་འདི་ང་ཚོས་ནམ་ཡང་བརྗེད་ཀྱི་མེད་ཟེར་འདི་གསུང་གི་ཡོད་རེད། ལགས་སོ། ལགས་སོ། དེ་ནས་ཀུན་དགའ་ལགས། ད་འདི་ཨ་རིའི་སྲིད་འཛིན་དང་ཡང་ཅིག་རྒྱ་ནག་གི་སྲིད་འཛིན་གཉིས་ཆ་གིས་ད་ཞལ་པར་སྒང་ནས་བཀའ་མོལ་གནང་བ་དེ་གི་ནང་དོན་གི་ཆ་ནས་ཡང་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ན་ཡང་དྲིལ་སྒྲོག་བྱེད་སྟངས་ཀྱི་སྒང་ནས་ཡང་ཅིག་མ་འདྲ་བ་ཅིག་བྱེད་ཀྱི་ཡོད་ས་རེད། རྒྱ་ནག་གི་ནང་ན་དེའི་སྐོར་ནས་དྲིལ་སྒྲོག་ག་རེ་ཅིག་བྱེད་ཀྱི་འདུག་ད་སྤྱིར་བཏང་དེ་གི་སྐབས་ཀྱི་འགོ་ཁྲིད་གནང་པའི་སྐབས་ལ་ཡ་མཇལ་འཕྲད་གནང་ཚར་ནས་ཕྱི་ལོགས་གསལ་བསྒྲགས་རེ་བྱས་ཏེ་ད་རྒྱལ་ཁབ་སོ་སོས་ངེས་པར་དུ་ཕྱི་ལོགས་བཤད་དགོས་ཡག་གི་གནས་ཚུལ་དེ་ཆགས་བསྡད་ཡོད་རེད་པ། དེ་རེད། ད་དེའི་སྐབས་དེ་ལ་ཡ་ད་རེས་ད་བའི་ཌེན་དང་ཞི་ཅིན་ཕིང་གཉིས་བར་དུ་ལ་བཀའ་མོལ་གནང་བའི་སྐབས་ལ་སོ་སོའི་ལངས་ཕྱོགས་དེ་སོ་སོས་གསུངས་ཡོད། དེའི་ནང་ནས་གལ་ཆེ་ཤོས་གཅིག་ག་རེ་རེད་ཟེར་ན། རྒྱ་ནག་གཞུང་གིས་ག་དུས་ཡིན་ནའི་ལ་ག་རེ་ཟེར་བ་རེད་ཟེར་ན། ཨ་མི་རི་ཀ་གིས་ཐའེ་ཝན་ལ་འགུལ་སྐྱོད་ག་འདྲས་ཤིག་བརྒྱབ་ཡིན་ནའི་དེ་ཨ་ནི་ག་རེ་ཟེར་ན་མཉམ་འབྲེལ་སྤྱི་བསྒྲགས་གསུམ་དང་ཨ་ནི་རྒྱ་ནག་གཅིག་གི་རྩ་དོན་དང་འགལ་གྱི་འདུག་ཅེས་ཁོང་ཚོས་འདི་ལབ་ཀྱི་ཡོད་རེད། མཉམ་འབྲེལ་སྤྱི་བསྒྲགས་གསུམ་ཟེར་ཡ་ཡིག་ཆ་འདི་རྒྱ་ནག་གཅིག་གི་རྩ་དོན་ཟེར་ཡ་བྱུང་སའི་ཡིག་ཆ་གཞི་བཞག་ས་དེ་རེད། ད་དཔེར་ན་ཧྲང་ཧའེ་སྤྱི་ཁྱབ་ཟེར་ཡ་རུ། 817公报ཟེར་ཡ་རུ། སྔོན་མ་ཨ་མི་རི་ཀ་དང་རྒྱ་ནག་གཞུང་བར་དུ་ལ་ཕྱི་འབྲེལ་འབྲེལ་བ་དངོས་སུ་བཙུགས་པའི་རྗེས་ལ་ཡ་ཡིག་ཆ་བཞག་བཞག་པའི་གསུམ་ཞིག་བཤད་ཀྱི་ཡོད་རེད། ད་ཡིན་ནའི་ལས་ཚུར་ཕྱོགས་ངོས་ཀྱི་ཨ་མི་རི་ཀ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོས་ཕ་གིར་འཛིན་པའི་སྲིད་ཇུས་འདི་ཨ་ནི་རྒྱ་ནག་ལ་འཛིན་པའི་སྲིད་ཇུས་འདི་འགྱུར་བ་མེད་ཟེར། དཔེར་ན་ག་རེ་ཟེར་ན་ཐའེ་ཝན་ལ་ཡ་འབྲེལ་བ་བྱེད་ཕྱོགས་ཁྲིམས་གཞི་ཞིག་བཞག་འགྲོ་གི་ཡོད་ཟེར་ལབ་ཀྱི་ཡོད་རེད། གསུང་གི་ཡོད་རེད་པ། ད་ཡིག་ཆ་གསུམ་འདིའི་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་ལྟ་རྒྱ་ནག་མི་མང་དང་འཛམ་བུ་གླིང་མི་མང་ལ་ཡ་གཅིག་བསླུ་བྲིད་དུ་མ་བཟོས་ནས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཅིག་གི་རྩ་དོན་དང་འགལ་གྱི་འདུག་ཡིག་ཆ་འདི་གའི་ནང་ཡོད་རེད་ཟེར་གྱི་ཡོད་རེད། ཡིན་ནའི་ཡིག་ཆ་འདི་གའི་ནང་ལོགས་ལ་ཡ་རྒྱ་ནག་གཅིག་གི་སྲིད་ཇུས་One China Policy་མ་གཏོགས་རྒྱ་ནག་གཅིག་གི་རྩ་དོན་ཟེར་ཡག་སྲིད་ཇུས་དེ་ཡོད་ཚིག་དེ་ཡོད་མ་རེད། Principle་ཟེར། འོ་འདི་གཉིས་ཀྱི་ཐོག་ནས་སོ་སོ་སོའི་འགྲེལ་བཤད་རྒྱབ་སྟངས་འདི་ལོགས་ཀ་རྒྱབ་ཡོང་གི་རེད། བྱས་ཙང་འདི་འདྲ་ཡིན་དུས་ཞི་ཅིན་ཕིང་དང་ཁོ་གཉིས་གཉིས་བཀའ་མོལ་གནང་པའི་སྐབས་ལ་ད་ཕྱི་ལོགས་ལ་ཡང་ང་ཚོས་བཀའ་མོལ་ག་རེ་གནང་མེད་ནང་དོན་ཆ་ཚང་མཐོང་གི་མ་རེད་དེ། ངས་བལྟས་པ་ནི་བཀའ་མོལ་ནང་ལོགས་ལ་ཡང་ག་ཅིན་མཁྲེགས་པོ་དེ་འདྲ་ཕར་ཚུར་བཀའ་མོལ་གནང་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ད་རེས་ཨ་མི་རི་ཀ་གི་ཕྱི་སྲིད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཅིག་དེ་ཐག་གཅོད་གནང་སྟངས་རེད། ངས་བལྟས་ན་ང་རའི་འདུག་སེ་ཕར་སྒེར་གྱི་བལྟས་པ་ཡིན་ན་ཏོག་ཙམ་སྙིང་རྗེ་མོ་རེ་མཐོང་སོང་། ག་རེ་ཟེར་ན་ཁ་སང་ཐོག་མར་འདི་ཕེབས་པའི་སྐབས་ལ་ཨ་ནི་གྲོས་ཚོགས་ཚོགས་གཙོ་ཕ་གིར་ཕེབས་ཡག་འདི་ད་ལྟ་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་གསུངས་སོང་། ང་ཚོའི་ཨ་རིའི་དམག་དོན་སྡེ་ཚན་གྱི་ཕྱོགས་ནས་ཨ་ནི་འདི་ལྕམ་པེ་ལོ་སི་གི་ཕ་གིར་ཕེབས་ཡག་གི་དགོངས་པ་འདི་ལ་ཡ་དེ་ཙམ་གྱི་ཨ་ནི་ཐུགས་མཐུན་པོ་རུ་ཅིག་དང་ཡག་པོ་ཅིག་ཟེར་གྱི་མི་འདུག་ཟེར་དུས་ཨ་རི་གཞུང་གིས་འདི་བྱེད་ཀྱི་མེད་མདོག་མདོག་རེད་གཅིག་བྱས། ད་བི་ལིན་ཀེན་གྱིས་གསུངས་པའི་སྐབས་ལ་ཡ་ག་རེ་རེད་ཟེར་ན། ཨ་ནི་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་འདི་གལ་སྲིད་ཨ་ནི་ཕ་གིར་ཡ་ཕེབས་ཡག་གི་ཐུགས་ཐག་བཅད་པའི་དབང་དུ་བཏང་པ་ཡིན་ནའི་ལས་ཨ་ནི་ང་ཚོའི་བར་མཚམས་ལ་གི་འབྲེལ་བ་འདི་ཨ་ནི་ཨ་རིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་འགྱུར་བ་རྩ་བ་ཉིད་ནས་མེད་ཟེར་གཅིག་བྱས། དེ་ནས་ད་རེས་པེ་ལོ་སི་ཕ་གིར་ཕེབས་པའི་སྐབས་ལ་གལ་ཆེན་པོ་གཅིག་གསུངས་བཞག་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་ད་ལྟའི་དུས་ཚོད་འདི་ད་ལྟའི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་སྟངས་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྲིད་དབང་སྒེར་གཅོད་རིང་ལུགས་འདི་གདམ་ག་ཡིན་པ། དམངས་གཙོའི་ལམ་ལུགས་གདམ་ག་ཡིན་པ་འདི་གཉིས་གདམ་ག་བྱེད་ཡག་དུས་ཚོད་འདི་སླེབས་བསྡད་ཡོད་རེད། འདི་འདྲའི་ཅིག་གི་དུས་ཚོད་ལ་ཡ་ཨ་མི་རི་ཀ་གཞུང་དང་ཐའེ་ཝན་མི་མང་ས་ཡ་23འདི་མཐུན་སྒྲིལ་བྱེད་དགོས་ཡ་འདི་འདས་པའི་དུས་ཚོད་གང་ཞིག་ལས་ཀྱང་ཨ་ནི་གལ་ཆེ་བ་ཆགས་ཡོད་ཞེས། ད་ད་རེས་ཀྱི་འདི་ནང་བརྡ་ལན་གཙོ་བོ་གཅིག་འདི་རེད། ཨ་ནི་ཚའེ་ཡིན་ཝེན་གྱིས་ཕ་གིར་བཀའ་མོལ་གནང་བའི་སྐབས་ལ་དམངས་གཙོ་གཙོ་བོ་གསུངས་འདུག་ཨ། དམངས་གཙོ་གཙོ་བོ་དང་ཨ་ནི་ང་ཚོས་ག་རེ་རེད་ཟེར་ན་དམངས་གཙོ་གཙོ་བོ་ཉར་བྱས་བྱས་ཨ་ནི་ལྷག་པར་དུ་ཨ་མི་རི་ཀ་གཙོས་པའི་དམངས་གཙོའི་རྒྱལ་ཁབ་ལ་འབྲེལ་བ་བྱས་ནས་རྒྱ་གར་རྒྱ་མཚོ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ནང་ལོགས་ལ་ཡ་ལེགས་སྐྱེས་ག་འདྲས་ཅིག་ཕུལ་ཐུབ་ཀྱི་ཡིན་ནའི་ཐའེ་ཝན་ཕུལ་གྱི་ཡིན་ཟེར་འདི་བརྡ་ལན་གཙོ་བོ་གཅིག་རེད། ད་ཨིན་ཌོ་པེ་སི་ཕིག་ཟེར། འོ་འདི་འདྲ་ཡིན་དུས་ད་རེས་ཀྱི་གནད་འགག་འདིའི་ཐོག་ནས་ག་རེ་ཟེར་དགོས་རེད། ཕར་འདུག་སེ་བྱས་བལྟས་བསྡད་པ་ཡིན་ན་ད་ཁ་ཤས་ཀྱིས་ཐའེ་ཝན་ལ་ཡ་ཕན་ཐོགས་བྱུང་ཡོད་རེད་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ཐའེ་ཝན་ལ་གྱོང་རག་རེད་ཟེར་གྱི་ཡོད་རེད་དེ། ང་རས་སྤྱི་ཡོངས་ཀྱི་བལྟས་པ་ཡིན་ན་ཐའེ་ཝན་ལ་ཡ་ཏན་ཏན་གྱི་དགེ་མཚན་བྱུང་ཡོད་རེད། ད་སྐྱོན་འདི་ད་གིན་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་གསུངས་དུས་ཚགས་པར་གྱི་མིང་ཅིག་བྲིས་བཞག་གསུངས་སོང་བ། ད་ག་རང་འདི་འདྲས་བཤད་མཁན་འདུག་ད་ད་རེས་པེ་ལོ་སི་ཕར་ཕེབས་ཚར་ཡིན་ན་ཨ་ནི་རྒྱ་ནག་ལ་ཡ་ད་རེས་དམག་སྦྱོང་བྱེད་ཡ་དེ་གའི་དེ་ད་གིན་ཞུ་ཞུ་གི་96ལས་ཐའེ་ཝན་ལ་ཡ་ཚུར་ཡོང་ཡག་གི་ཐག་ཉེ་རུ་བཏང་ཡོད་རེད། ད་མ་འོངས་པ་མུ་མཐུད་འདུག་སེ་བྱས་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་ཅེས་འདི་འདྲས་བཤད་ཀྱི་ཡོད། ད་ཉམས་ཞིབ་བྱེད་མཁན་རེད་དེ། ད་ད་རེས་ཀྱི་གནད་དོན་འདིའི་ནང་ལ་ཡ་མི་ཨ་མི་རི་ཀ་གི་གྲོས་ཚོགས་དང་ཨ་ནི་ཐའེ་ཝན་གྱི་ཨ་ནི་ཕར་ཚུར་བཀའ་མོལ་གནང་ནས་ཨ་ནི་ཕྱོགས་གཉིས་ཕྱོགས་ཀྱི་ངོས་འཛིན་ལ་ཡང་དེ་འདྲས་ཅིག་ཕེབས་པ་ཡིན་ན་ཡག་གི་འདུག་ཟེར་ཡ་དེ་གནད་འགག་གཙོ་བོ་ཆགས་བསྡད་ཡོད་རེད་ལ། དེས་ང་ཚོའི་འདས་པའི་བོད་ཀྱི་ལོ་རྒྱུས་ལ་ཕར་བལྟས་པ་ཡིན་ན་དེས་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་ལ་ག་གེ་གནོད་ཡ་ཡོད་མ་རེད། དཔེར་ན་97ལོ་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་ཟེར་ན་ལོ་རྒྱུས་རང་བཞིན་ལྡན་པའི་ཐའེ་ཝན་ལ་འཚམས་འདྲི་ཐེངས་དང་པོ་གནང་དུས་རྒྱ་ནག་གིས་ཞེ་པོ་ཅིག་གི་སྡིགས་ར་བསྐུལ་བ་རེད། སྐབས་དེ་དུས། ད་གལ་སྲིད་ཨ་ནི་ཏཱ་ལའི་བླ་མ་ཕ་གིར་ཕེབས་པ་ཡིན་ན་ཧ་ལམ་མ་སོང་ནས་སང་ཉིན་ཐའེ་ཝན་དང་རྒྱ་ནག་བར་དུ་ལ་ཧ་ལམ་དམག་ཤོར་བར་འདོམས་ལབ་ཡོད་རེད་དེ། ད་ལོ་རྒྱུས་ཀྱིས་ག་རེ་ར་སྤྲོད་བྱས་པ་རེད་ཟེར་ན། སྐུ་མདུན་ཕ་གིར་ཕེབས་ནས་མི་ཐའེ་ཝན་དང་བོད་གཞུང་གཉིས་ཀྱི་འབྲེལ་བ་འདི་རྒྱུན་ལྡན་ཅན་ཆགས། དོན་གཅོད་ཕ་གིར་བཙུགས་ཐུབ་བྱུང་བ་རེད་མ་གཏོགས་ཐའེ་ཝན་དང་རྒྱ་ནག་གི་འབྲེལ་བ་ལ་ཡང་གནོད་འགྲོ་ཡ་ག་གེ་བྱུང་ཡོད། དེ་ཚོ་ཚང་མ་ལོ་རྒྱུས་ཀྱི་ཐོག་ནས་ར་སྤྲོད་ཡོད་རེད་བསམ་གྱི་འདུག། ལགས་སོ། ཐུགས་རྗེ་ཆེ། དེ་ནས་ ད་ཐེངས་དེའི་ལྕམ་ནེན་སི་ཕེ་ལོ་སི་ཐའེ་ཝན་ལ་ཕེབས་པ་འདི་གི་འདི་ལ་རྐྱེན་བྱས་ནས་ཅིག་ཨ་རིའི་ནང་དུ་ཡང་ཅིག་ཐའེ་ཝན་ལ་འཛིན་པའི་སྲིད་ཇུས་དེ་ཅིག་ཁ་གསལ་ལ་མ་གསལ་ལ་དེ་འདྲ་ཞིག་ཡོད་པ་དེ་ཅིག་གསལ་བོ་ཆགས་ཡ་གི་དེ་འདྲ་གི་ཤུགས་རྐྱེན་ཟེར་ན་འདྲ་གི་ནུས་པ་དེ་འདྲ་ཞིག་ཐོན་གི་ཡོད་ན་མེད་ན། ད་འདིའི་ཐོག་ལ་གསལ་པོ་ཅིག་ཞུ་ཡ་ཁག་པོ་ཡོད་རེད། ག་རེ་བྱས་ནས་ཟེར་ན་ཨ་མི་རི་ཀའི་སྲིད་ཇུས་འཛིན་སྟངས་ལ་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། ད་ལྟའི་སྐབས་དེ་སྲིད་ཇུས་དེ་ག་འདྲས་ཡིན་ཟེར་ན། ཆེད་དུ་མངགས་པའི་མ་གསལ་བའི་སྲིད་ཇུས་ཡིན་ཟེར་བ་རེད། ད་Strategic Ambiguity ཟེར་ཡ་དེ། སྲིད་ཇུས་ཁོ་རང་ཨ་ནི་གསལ་ལ་མ་གསལ་བཞག་ཡོད། ཁོས་འདི་ཟེར་དུས་ཨ་མི་རི་ཀའི་དམ་བཅའི་ཐོག་ནས་ཐའེ་ཝན་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡ་ཅིག་བྱས། ད་འདི་ནས་རྒྱ་ནག་ལ་ངོས་ལེན་བྱས་པའི་སྲིད་ཇུས་ནང་ལ་རྒྱ་ནག་གཅིག་ངོས་ལེན་བྱེད་ཀྱི་ཡིན་ཟེར་ཡ་དེ་ཡིན་པ་བྱས། ད་ཡིན་ནའི་ཐའེ་ཝན་སྐོར་རང་བཙན་བྱེད་དགོས་རེད། རང་བཙན་བྱེད་དགོས་མ་རེད། འདི་གསལ་པོ་ལབ་ཀྱི་ཡོད་མ་རེད། སྐབས་རེ་ཐའེ་ཝན་འདི་རྒྱ་ནག་ཁོངས་གཏོགས་རེད་ཟེར་ཡ་ཅིག་བཤད། ཡིན་ནའི་རྒྱ་ནག་གི་མངའ་འོག་རེད་ཟེར་གསལ་པོ་བཤད་ཀྱི་ཡོད་མ་རེད། ད་འདི་འགྲེལ་བཤད་ད་གཞན་པ་རིང་པོ་བརྒྱབ་ཡིན་ད་རྙོག་དྲ་ཚ་བོ་རེད་དེ། ད་ལྟ་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཨ་མི་རི་ཀའི་སྲིད་བྱུས་ཟིན་ཡ་ལ་སེམས་པ་ཡིན་ན་འདྲ་པོ་ཡོད་རེད། ད་ལྟ་ཕྱི་སྲིད་ལས་ཁུངས་ག་རེ་བཤད་པ་རེད་ཟེར་ན། བོད་འདི་ད་ལྟ་རྒྱ་ནག་ཁོངས་གཏོགས་རེད་དེ་གསལ་པོ་ཟེར་གྱི་ཡོད་རེད་པ། ཡིན་ནའི་ད་ལྟ་གྲོས་ཚོགས་ནང་གི་ལས་འགུལ་དང་དེ་ཚོ་ད་ཚང་མས་གསན་ཡོད་རེད་པ། བོད་ཀྱི་གནས་སྟངས་འདི་རྒྱལ་སྤྱིའི་ཁྲིམས་འོག་ལ་ད་ལྟ་ཐག་ཆོད་ཡོད་མ་རེད་ཟེར་དུས། མ་འོངས་བོད་ཀྱི་གནས་སྟངས་ཀྱི་ག་པར་འགྲོ་མ་འགྲོ་གི་ཨ་མི་རི་ཀའི་སྲིད་བྱུས་ཀྱིས་ལྟ་གི་ཡོད་ཟེར་གྱི་ཡོད་རེད། ལྷག་པར་དུ་འདས་པའི་ལོ་རྒྱུས་ཀྱི་ཐོག་ནས་བོད་ཀྱི་རྒྱལ་སྤྱིའི་ཁྲིམས་ཐོག་ལ་གནས་སྟངས་དེ་ག་རེ་ཡིན་པ་འདི་ཐག་ཆོད་ཡོད་མ་རེད་ཟེར། ཁོས་འདི་འདྲ་ཡིན་ཙང་ཐའེ་ཝན་གྱི་ཐོག་ལ་ད་ཨ་མི་རི་ཀའི་དམ་བཅའ་འདི་སྲུང་སྐྱོབ་བྱེད་ཡ་དམ་བཅའ་ཤུགས་ཆེན་པོ་གནས་དུས། ཨ་ནི་སྲིད་བྱུས་འདི་ད་ཕུགས་རྒྱང་རིང་པོའི་ཐོག་ལ་ཨ་མི་རི་ཀའི་དམིགས་ཡུལ་ལ་མཚུངས་པའི་དམངས་གཙོའི་ད་ལས་རིམ་འདི་ཤུགས་ཆེན་པོ་འགྲོ་ཡ་དང་ཐའེ་ཝན་མི་མང་རྒྱབ་སྐྱོར་འདི་གནས་ཀྱི་ཡོད་ཟེར་འདི་ད་འདི་གསལ་པོ་ཆགས་ཡོད་རེད། ལགས་སོ། དེ་བཞིན་དེ་ནས་ཀུན་དགའ་ལགས། ད་ང་རང་ཚོ་སྐར་མ་1་དང་ཕྱེད་ཀ་ཞིག་མ་གཏོགས་མི་འདུག་ད་གཅིག་བྱས་ན་ད་ཐེངས་འདི་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཐའེ་ཝན་ལ་འཚམས་གཟིགས་སུ་ཕེབས་པ་འདི་ནི་གཅིག་རྒྱ་ནག་གི་འགོ་ཁྲིད་དེ་ཚོ་ད་གསང་བའི་ཚོགས་འདུ་ཚོགས་ཀྱི་ཡོད་ཡ། པེ་ཏའེ་ཧེ་གི་ཚོགས་འདུ་ཟེར་ཡ་དེ་ཚོགས་ཀྱི་ཡོད་ཡ་དང་དུས་ཚོད་དང་གཅིག་བྱས་ན་གཅིག་པ་གཅིག་ཁེལ་ཡོད་ཀྱི་རེད། ད་ཚོགས་འདུ་དེ་དང་དེ་གི་བརྗོད་བྱ་དང་དེ་གི་སྒང་ནས་གསར་འགྱུར་ད་ལྟ་ག་འདྲ་ག་འདྲ་ཞིག་གོ་ཡ་འདུག་ད་སྤྱིར་བཏང་པེ་ཏའེ་ཧེ་གི་ཚོགས་འདུ་འདི་ནམ་རྒྱུན་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ཟླ་བ་8་པའི་ནང་ལ་ཡང་ཚོགས་ཀྱི་ཡོད་རེད། ཨ་ནི་འདི་1954་55་ནས་ཀྱི་མའོ་ཙེ་ཏུང་སྐབས་ནས་འགོ་ཚུགས་ནས་ད་ལྟ་བར་དུ་ཚོགས་ཀྱི་ཡོད་རེད། ད་འདི་གསན་མཁན་རྣམ་པས་མཁྱེན་རྟོགས་ཆེད་ལ་ཞུ་ཡ་ལ་ཡ། པེ་ཏའེ་ཧེ་གི་ཚོགས་འདུ་ཟེར་ད་གི་སུ་དོ་སྣང་ཆེན་པོ་བྱེད་དགོས་ཡ་རྒྱུ་མཚན་འདི་ག་རེ་རེད་ཟེར་ན། པེ་ཏའེ་ཧེ་ཟེར་དེ་མི་སྒེར་རྒྱ་ནག་གི་མཚོ་གཅིག་གི་འགྲམ་ལ་བྱས། ཨ་ནི་ད་ལྟ་དབྱར་ཁ་ཚ་བ་ཆེ་བའི་དུས་ཚོད་ཡིན་དུས་ཚང་མ་ཕ་གིར་ཡ་ག་རེ་ཟེར་ན་དེ་དབྱར་གསེང་ལ་ཡ་ཕ་གིར་ཕྱིན། ཨ་ནི་ཕ་གིར་འགྲོ་བའི་སྐབས་ལ་ཡ་ད་ལྟའི་རྒྱ་ནག་དབུས་ཆབ་སྲིད་ལྷན་ཚོགས་ཀྱི་མི་25་དེ་དང་མི་བདུན་དེ་ཕ་གིར་འཛོམས། ཨ་ནི་འདིའི་སྒང་ལ་ཡ་སྔོན་མ་རྒས་ཡོལ་ཕྱིན་བསྡད་པའི་དཔོན་རིགས་རྒན་གྲས་དེ་ཕ་གིར་འཛོམས་བྱས། ད་ཏང་གི་ཚོགས་ཆེན་20འི་སྐབས་ལ་ཨ་ནི་གྲོས་བསྡུར་བྱེད་ཡག་གི་གནད་འགག་འདི་གས་འདི་ཨ་ནི་ཕ་གིར་སྙན་སེང་ཞུ་གི་ཡོད་རེད་ཟེར་བ། ད་དཔེ་ཆ་བཞག་པ་ཡིན་ན་ད་ཞི་ཅིན་ཕིང་གིས་མུ་མཐུད་ཀྱི་ལས་རྒྱུན་གཅིག་བསྡད་ཡག་ལ་ཚང་མས་ཚོད་དཔག་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ད་གློ་བུར་དུ་བྱུང་བའི་བསམ་ཡུལ་ལས་འདས་པའི་གནས་ཚུལ་མ་བྱུང་བ་ཡིན་ན་སྤྱི་ཟླ་10པ་11་ནང་ལ་ཞི་ཅིན་ཕིང་མུ་མཐུད་ལས་རྒྱུན་གཅིག་བསྡད་ཀྱི་རེད། འོ་འདི་བསྡད་པའི་སྐབས་ལ་ད་གསལ་པོ་ཅིག་ཞུས་པ་ཡིན་ན་ངའི་རོགས་པ་མི་དྲུག་འདི་དེ་གས་དེ་གས་དེ་གས་ཡིན་ཟེར་ཡ་འདི་ཞི་ཅིན་ཕིང་གིས་ཨ་ནི་མི་གས་ཡང་ལབ་ཀྱི་རེད་ཟེར་བ་ཁོང་ཚོ་ནང་དེ་ལབ་ཡོང་དུས་ད་རྒན་འཁོགས་ཚོས་ཨ་ནི་དེའི་ནང་ལ་ཡང་བསམ་འཆར་བཤད་བྱས་འདི་ཟེར་བ་རེད། དེ་འདྲ་ཡིན་དུས་ད་ད་ལྟའི་གནད་འགག་ལ་ཁག་ཅིག་འདི་ཚོགས་བཞིན་པ་རེད་ཟེར་བ་རེད། ཁག་ཅིག་ཚོགས་ཡོད་མ་རེད་ཟེར་བ་རེད། དེ་ཙང་འདི་འདྲ་ཡིན་དུས་ཚོད་དཔག་བྱས་པ་ཡིན་ན་ད་ཕལ་ཆེར་ཚོགས་ཡག་འགོ་བཙུགས་མེད་འགྲོ་བསམ་ས་འདི་འདྲ་ཅིག་ ད་ང་རང་ཚོ་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་གི་ནང་ད་ཐའེ་ཝན་གྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཡོད། ཡིན་ན་རང་དྲ་ལམ་གྱི་རྐྱེན་བྱས་ནས་ཁོ་རང་ད་ཆད་སོང་། དེ་ནས་ད་རུང་བོད་དང་རྒྱ་ནག་གི་ཆབ་སྲིད་དཔྱད་བརྗོད་པ་ཀུན་དགའ་བཀྲ་ཤིས་ལགས་དང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འགན་འཛིན་བསྟན་འཛིན་རྣམ་རྒྱལ་ལགས་གཉིས་ཆ་ཡོད། དེ་ནས་རྣམ་པ་གསུམ་ཆ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། དེ་བཞིན་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་ནི་ཡིན།